ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་རྟ་ར་བ་བསྟན་འཛིན་ཆོས་ཉིད་མཆོག་འཚོ་བཞུགས་ཀྱི་སྐབས་སུ་ལོ་རབས་50་པའི་ནང་གི་བོད་ཀྱི་ལོ་རྒྱུས་ཀྱི་ཐད་ནས་བཀའ་མོལ་གནང་བའི་ཚན་པ་ཁག་ཅིག་སྟོན་རྒྱུ་ཡིན། ཡིན་ནའང་དེ་གི་སྔོན་ལ་ད་ལྟ་རང་བོད་ནས་འདི་ག་ཨ་རི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་གསལ་ལ། དེ་རིང་ཉིན་རྒྱབ་བོད་ཀྱི་ནང་གི་ཆུ་ཚོད་3་དང་སྐར་མ་15་གི་ཡས་མས་ལ། རྔ་བ་ཁུལ་ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་ཚོ་རུ་ཁག་2་པའི་གཙོས་རི་མའི་ཕ་ཇོག་པོ་དང་མ་གཡང་མཚོ་གཉིས་ཀྱི་བུ་ཚེ་རིང་ཕུན་ཚོགས་སམ་གྲུབ་མཆོག་ཟེར་མཁན་ཁོང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་སྐུ་གྲོངས་ཡོད་པ་རེད། ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་འབྱོར་བའི་པར་རིས་ལྟ་མི་བཟོད་པ་མང་པོ་ཞིག་ཡོད་པ་དང་། དེ་དག་ལས་ཁག་ཅིག་ཀྱང་ཚང་མ་ལ་འབུལ་རྒྱུ་ཡིན། ད་ལྟ་ང་རང་བསྟན་བཞིན་པ་འདི་ནི་བོད་ནས་འབྱོར་བའི་པར་རིས་དངོས་ཡིན་པ་དང་། ད་ཨ་མཆོག་མཚན་ཉིད་དགོན་པ་གི་དགེ་འདུན་པ་མང་པོ་ཞིག་ཁོང་གི་ཁྱིམ་དུ་འཛོམས་ཏེ་བསྔོ་སྨོན་གསུང་བཞིན་ཡོད་པ་རེད། ད་འདས་པོ་ཁོང་གི་མེར་སྲེག་གནང་ས་གི་ཡུལ་དེ་གི་ད་ལྟའི་གནས་སྟངས་དང་ཁོང་གི་ནང་མིའི་ལོ་རྒྱུས་ལ་སོགས་པ་ནི་རིམ་བཞིན་དུ་ཐོན་བཞིན་པའི་གནས་ཚུལ་གསལ་བོ་ཅིག་བྱུང་བ་ཡིན་ན། ང་རང་ཚོས་དེ་བཞིན་དུ་ད་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ལ་ངོ་སྤྲོད་བྱེད་ཀྱི་ཡིན། ཡིན་ན་ར་བགྲོ་གླེང་འགོ་མ་ཚུགས་པའི་གོང་འདི་ལ་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2012་ལོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་སྙན་ཐོ་བཏོན་གནང་བའི་སྐོར། བཙན་བྱོལ་བོད་གཞུང་གི་བསྟི་གནས་སུ་མཆོད་འབུལ་མཛད་གནང་བའི་སྐོར་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུར་ཆིབས་བསྒྱུར་མཛད་གནང་ཡོད་པའི་སྐོར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མའི་སྲིད་འཛིན་གྱི་ལས་དུས་གཉིས་པར་དམ་འབུལ་གནང་འཆར་ཡོད་པའི་སྐོར་དང་། དེ་བཞིན་གསར་འགྱུར་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། གསར་འགྱུར་མུ་མཐུད་གསན་རོགས་གནང་། ཁ་སང་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2012་ལོ་ཧྲིལ་པོར་རྒྱ་ནག་གཞུང་གིས་བོད་དུ་རང་དབང་གི་བརྒྱུད་ལམ་བཀག་འགོག་བྱེད་མུས་ལ། བོད་མིའི་རང་དབང་དྲག་གནོན་གྱིས་ཕྱི་ལོ་2012་ལོར་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཉམ་ང་བ་གནས་པའི་སྙན་ཐོ་བཏོན་གནང་འདུག། བོད་མིའི་ངོ་རྒོལ་ཇེ་ཆུང་ལ་མ་ལྟོས་པར་རྒྱ་ནག་གཞུང་གིས་མུ་མཐུད་ནས་བཙན་བཟུང་བྱས་པའི་བོད་དུ། འདས་མ་ཐག་པའི་ཕྱི་ལོ་2012་ནང་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དྲག་གནོན་བྱེད་སྒོའི་འོག་བོད་མི་269་འཇུ་བཟུང་བཀག་སྐྱིལ་བྱས་ཡོད་པ་དང་། 29ར་ཁྲིམས་ཆད་བཏང་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ངེས་གཏན་ལ་ཡོངས་གྲགས་གནང་འདུག། འོན་ཀྱང་གྲངས་ཐོ་དེ་རྣམས་ནི་འགྲོ་འོང་དང་གནས་ཚུལ་བརྗེ་ལེན་ཧ་ཅང་བཀག་འགོག་བྱས་པའི་གནས་སྟངས་ཅིག་གི་འོག་ར་སྤྲོད་ཐུབ་པའི་གྲངས་འབོར་ཅིག་མཚོན་པ་ལས། གྲངས་ཚོད་མི་ཐིག་པའི་བོད་མི་གྲངས་འབོར་ཆེན་ཅིག་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ་དང་། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཏབ་པ་སོགས་ཀྱི་ཉེས་ཁག་མི་གསལ་བ་འབའ་ཞིག་ཅིག་གི་འོག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་སྐྱིལ་དང་། ཁྲིམས་ཆད་བཏང་བ་གར་སོང་མི་ཤེས་པར་གྱུར་ཡོད་པ་ལྟེ་གནས་ཁང་དེས་ཡོངས་གྲགས་གནང་འདུག། གྲངས་ཐོ་ལེགས་པར་ཤེས་རྟོགས་ཡོད་པའི་ནང་ད་ལྟ་བོད་མི་988་བོད་དུ་ཆབ་སྲིད་བཙོན་པའི་བཀའ་བཅད་མྱོང་བཞིན་ཡོད་པ་གནས་ཚུལ་སྤེལ་འདུག། འོན་ཀྱང་དངོས་ལ་གྲངས་འབོར་དེ་ལས་མང་བ་ཡོད་ཚོད་འདུག། ཁ་ས་ཕྱི་ལོ་2013་ཕྱི་ཟླ་དང་པོའི་ཚེས་17་ཉིན་མོ་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར་བོད་ཁྱིམ་ཉིན་མོའི་སློབ་གྲྭའི་ཚོགས་ཁང་དུ་གསར་འགོད་སྐོང་ཚོགས་ཅིག་གནང་སྟེ། ཕྱི་ལོ་2012་ལོ་ཡི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྒྱལ་སྤྱིའི་ཁྲིམས་དོན་བརྡ་སྤྲོད་ལམ་ལུགས་ཀྱི་སྙན་ཐོའི་ངང་ཡོངས་གྲགས་གནང་བ་དང་། དེ་སྐབས་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ཞིབ་འཇུག་སྐབས་སུ་རྒྱ་ནག་གཞུང་གིས་ཕྱི་ལོ་2012་ལོར་ཡང་མུ་མཐུད་བོད་སར་ཕྱི་ལོགས་ཀྱི་གནས་ཚུལ་བཀག་ཐབས་བྱས་པ་དང་། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་ཚུལ་ཕྱི་ལོགས་ལ་ཤེས་རྟོགས་མི་ཡོང་བར་སྟངས་འཛིན་བྱས་པ་དང་། བོད་ནང་བོད་མི་རིགས་ཀྱི་སྐད་ཡིག་དང་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་། ཆབ་སྲིད་ཀྱི་རང་དབང་། རང་བཙན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ལོག་ཆིབས་བསྒྱུར་དགོས་པ་གཙོ་བོར་བྱས་པའི་དགོས་འདུན་ཤུགས་ཆེ་བྱུང་ཀྱང་། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་འདོད་འདུན་ལ་ངོས་ལེན་མེད་པར། ཁྲིམས་ཀྱི་ཐ་སྙད་ལོག་པར་སྤྱད་དེ་རང་གི་དབང་ཆའི་སླད་བརྟན་ལྷིང་ཞེས་པ་སོགས་ལ་ཁ་གཡར་ཏེ་དྲག་གནོན་མུ་མཐུད་པ་དང་། རྒྱ་ནག་གིས་རྒྱལ་ཁམས་ཁ་བྲལ་བཏང་ལུགས་ཀྱི་སྨྲ་བརྗོད་སྤེལ་ཏེ་བོད་མིའི་རང་དབང་མངོན་འདོད་ཀྱི་དགོས་འདུན་ལ་གཡོལ་ཐབས་བྱས་རིང་། ཕྱི་ལོ་2012་ལོར་བོད་མིས་རང་ལུས་མེར་སྲེག་བཏང་པའི་གྲངས་འབོར་ཤུགས་ཆེ་འཕར་བ་སོང་། ཧ་ལམ་ལོ་ད་ཟླ་བ་ཚང་མ་ལ་ནས་འགྲིག་འདུག། ད་རང་ལུས་མེར་སྲེག་ཁོ་རང་ག་ལ། ད་དུང་ཕྱི་ལོ་2012་ལོར་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་དྲག་གནོན་ཅི་ཆེ་བྱས་པའི་སྙན་ཐོ་འཕར་སྣོན་དམིགས་བསལ་ཅིག་ལྷན་དུ་བཏོན་ནས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ལ་ཕུལ་བ་མ་ཟད། གང་སར་འགྲེམས་སྤེལ་གནང་རྒྱུའི་སྙན་ཐོའི་ནང་། བོད་ནང་དུ་གནས་སྟངས་ཡར་རྒྱས་བཏང་བར་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་བོད་མི་རྣམས་ཁྲིམས་འགལ་ཉེས་སྤྱོད་པར་བཟོ་ཐབས་བྱས་པ་ལས། བོད་ནང་དུ་རང་ལུས་མེར་སྲེག་གི་ཚབས་ཆེན་དོན་རྐྱེན་བྱུང་བའི་རྒྱུ་རྐྱེན་ཞིབ་འཇུག་བྱས་ཏེ། བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་སྲུང་བརྩི་དང་། རྒྱལ་སྤྱིའི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་རྒྱལ་ནང་དུ་སྲུང་རྒྱུ་དངོས་སུ་ཁས་ལེན་ལག་བསྟར་བྱེད་དགོས་པ་སོགས་ཀྱི། རྒྱ་ནག་དང་རྒྱལ་སྤྱིའི་མཉམ་ལས་ཀྱི་ཆ་རྐྱེན་ནང་རྒྱ་ནག་གིས་སྲུང་བརྩི་བྱེད་དགོས་པའི་མི་མང་གི་རང་དབང་ཐོབ་ཐང་དང་འབྲེལ་བའི་ཁྲིམས་དོན་ཁག་ཅིག་ལག་བསྟར་བྱེད་དགོས་པའི་ལམ་སྟོན་འབོད་སྐུལ་དོན་ཚན་བཅུ་ཕྲག་གཅིག་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནི་ བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནས་སྟངས་གོ་རྟོགས་སྤེལ་བར་1996་ལོར་རྒྱ་གར་རྡ་རམ་ས་ལར་བཙུགས་གནང་བ་ཅིག་ཡིན། ད་རེས་བོད་ཡིག་དང་དབྱིན་ཡིག་གཉིས་ཀ་ནང་བཏོན་པའི་སྙན་ཐོ་དེ་བསྟི་གནས་ཁང་གི་དྲ་རྒྱ་www.tchd.org་ཐོག་གཟིགས་རྒྱུ་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་སྙན་ཐོ་གཞན་གཅིག་ཐོན་པའི་ནང་། འཛམ་གླིང་ནང་དུ་རང་དབང་གི་གནས་སྟངས་ལྟ་སྲུང་བྱེད་མཁན་རང་དབང་ཁང་ཞེས་པའི་ལས་ཁང་གི་ལོ་འཁོར་སྙན་ཐོའི་ནང་། བོད་དང་གླིང་ཆེན་ཨ་ཧྥེ་རི་ཁའི་བྱང་རྒྱུད་ཀྱི་ས་ཧ་ར་ཁུལ་གཉིས་ནི། འཛམ་བུ་གླིང་ནང་དུ་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་མེད་པའི་གནས་སྟངས་སྡུག་ཤོས་ནང་གི་སྡུག་ཤོས་ཡོད་ས་གཉིས་ཆགས་པ་སྙན་ཐོ་བཏོན་ཡོད་པ་རེད། ཡང་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར་གཟའ་འཁོར་འདིའི་ནང་སྲིད་སྐྱོང་ཆེད་ཕེབས་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་བ་མ་ཟད། ཉིན་ཤས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་དེ་སྔོན་ནས་འཆར་འགོད་ལྟར་བོད་དོན་བདེན་མཐའ་གསལ་བའི་ལས་འགུལ་གནང་འཆར་ཡོད་པའི་སྐོར་གཤམ་ལ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་འབྲེལ་འོག་ཕྱི་ཚེས་16་རེས་གཟའ་ལྷག་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་དབུ་བཞུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་གཙོས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམ་པ་དང་། བཞུགས་སྒར་གྱི་ཉེ་འཁྲིས་དགོན་སྡེ་ཁག་གི་གྲྭ་བཙུན་དང་སློབ་གྲྭ་བ་བཅས་པ་སེར་སྐྱ་མི་མང་སྟོང་ཚོས་རྟེན་མཆོག་15འི་སྐུ་མདུན་དུ་ཕྱི་ཚེས་12་ཉིན་མདོ་སྨད་ཨ་མཆོག་ཏུ་རང་ལུས་མེར་སྲེག་བཏང་ནས་ཚེ་ལས་འདས་པའི་བོད་ཀྱི་གཞོན་ནུ་ཚེ་རིང་བཀྲ་ཤིས་ལགས་དམ་པ་དང་། ཉེ་ཆར་ངེས་གཏན་ལ་ཤེས་རྟོགས་བྱུང་བའི་ཕྱི་ལོ་2012་ཀྱི་ཕྱི་ཟླ་9་པའི་ཚེས་13་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་རང་དུ་རང་ལུས་མེར་སྲེག་བཏང་ནས་ད་ལྟ་སྨན་ཁང་དུ་ཡོད་པ་ཤེས་རྟོགས་བྱུང་བའི་སྒ་སྐྱེ་རྒུ་མདོ་ནས་ཡིན་པ་པ་སངས་ལྷ་མོ་ལགས་རྣམ་གཉིས་ཀྱིས་གཙོས་པའི་བོད་མིའི་རང་དབང་འཐབ་རྩོད་འདིའི་ནང་ཚེ་ལས་འདས་པ་དང་དཀའ་སྡུག་མྱོང་བཞིན་པ་རྣམས་ཀྱི་སླད་བསྔོ་སྨོན་མཆོད་འབུལ་མཛད་འདུག། འདི་ཟླའི་ཕྱི་ཚེས་12་ཉིན་མདོ་སྨད་ཨ་མཆོག་ཏུ་དགུང་ལོ་22་ལ་ཕེབས་པ་ཚེ་རིང་བཀྲ་ཤིས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་ཚེ་ལས་འདས་ཡོད་པ་རེད། དེ་སྔོན་ངེས་གཏན་མི་ཐུབ་པའི་གནས་ཚུལ་ཐོན་པ་ད་ཆ་དངོས་འབྲེལ་ཡིན་པ་ར་འཕྲོད་བྱུང་བར་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་ཕ་མེས་ཀྱི་ས་ཁང་བཙན་འཕྲོག་བྱུང་སྟེ་ལོ་ན་62་ལ་ཕེབས་པ་བུད་མེད་པ་སངས་ལྷ་མོ་ལགས་ཞུ་བས། མཐར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཁྲིམས་དོན་དྲང་བདེན་ཡོང་བའི་ཞུ་གཏུག་བསྐྱོན་པར་ཕེབས་ཅིང་། རྒྱ་ནག་གཞུང་གིས་ཡ་ལན་མ་བྱས་པའི་རྗེས་2012་ཀྱི་ཕྱི་ཟླ་9་པའི་ཚེས་13་ཉིན། རྒྱ་ནག་གི་རྒྱལ་ས་པེ་ཅིང་རང་དུ་རང་ལུས་མེར་སྲེག་བཏང་ཡོད་འདུག། ད་ལྟ་ཁོང་སྨན་ཁང་དུ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བསྔོ་སྨོན་མཆོད་འབུལ་སྐབས་སུ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཚོགས་ཡོངས་ལ་ཐུགས་སྨོན་གསོལ་འདེབས་ཞུས་ཤིང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་རྒྱལ་སྤྱིའི་སྡེ་ཁག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གསལ་བཤད་བསྐྱོན་པ་བཞིན་བོད་ནང་དུ་ཚབས་ཆེའི་གནས་སྟངས་ཡོད་པ་དེ་རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་ལ་བརྟེན་ནས་ཡོང་གི་ཡོད་པ་ངོས་འཛིན་གྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱུང་བའི་སྐབས་འདིར། རྒྱ་ནག་གི་བརྙན་འཕྲིན་སོགས་བརྒྱུད་ནས་ཁ་འཕྲིན་བསྙོན་འཛུགས་ཇེ་ཆེར་བཏང་བ་གསུངས། འདི་ལོ་ཕྱི་ལོ་2013་གྱི་ལོ་ཧྲིལ་པོ་བོད་ནང་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལོར་སྲུང་བརྩི་གནང་རྒྱུ་ཡིན་པ་གསུངས་པ་བཞིན། བོད་དོན་རྒྱབ་སྐྱོར་ཚོགས་པ་དང་སྤྱི་མཐུན་ཚོགས་པ་སོགས་པའི་ལས་འགུལ་སྤེལ་མུས་ཁར། གྲོས་ཚོགས་སྤྱི་འཐུས་མང་པོ་རྒྱ་གར་གྱི་མངའ་སྡེ་འདྲ་མིན་དུ་རྒྱ་གར་གྱི་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་ཛ་དྲག་གང་འདྲ་ཆགས་ཡོད་པའི་ཐོག་རྒྱ་གར་ནང་དུ་ལས་འགུལ་སྤེལ་མུས་དེ། རིང་མིན་ཕྱི་ཟླ་དང་པོའི་ཚེས་30་ནས་ཕྱི་ཟླ་2་པའི་ཚེས་2་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་མི་མང་རྒྱ་ཆེ་འདུ་འཛོམས་ཀྱིས་བཀའ་སྤྱི་ཟུང་འབྲེལ་གྱི་ལས་འགུལ་བྱུང་འཆར་ཡོད་པ་བཀའ་གནང་བ་དང། བོད་རྒྱའི་ཆབ་སྲིད་དཀའ་རྙོག་ཞི་བའི་ངང་སེལ་ཐབས་ལ་བོད་རྒྱ་གྲོས་མོལ་འབོད་སྐུལ་རིམ་པ་གནང་བའི་སྲིད་སྐྱོང་མཆོག་གིས་རིང་མིན་ཕྱི་ཟླ་3་པའི་ནང་རྒྱ་ནག་ཏུ་དབང་འཛིན་པ་དངོས་སུ་འཕོ་འགྱུར་གྱིས་ཚོགས་ཆེན་འཚོགས་པའི་རྗེས་སུ་གནས་སྟངས་ཇི་འདྲ་ཆགས་མིན་ལ་གཟིགས་བཞིན་ཡོད་པའི་ཐོག་བཀའ་སློབ་ཅིག་ཀྱང་གནང་འདུག། ད་གནས་སྟངས་ག་འདྲའི་ཅིག་ལ་བབས་ས་རེད། འདི་གཞི་བཞག་པའི་ཐོག་ནས་ཚོགས་ཆུང་ཡང་བསྐྱར་འཛོམས་པའི་ཐོག་ཚོགས་ཆུང་འདི་ནང་ལ་ཡིན་པ་ཡིན་ནའི་ཡང་འཐུས་མི་འགྱུར་བ་བཏང་བའི་ཐོག་ནས་ད་འཐུས་མི་གསར་པ་བསྐོ་ཡ་འདི་བཀའ་ཤག་ནས་སྔོན་མ་ནས་དགོངས་གཞི་ཡོད་རེད། གསར་པ་གདན་འདྲེན་ཞུས། ཚོགས་ཆུང་བསྐྱར་དུ་འཛོམས་པའི་ཐོག་ནས་གནད་དོན་ག་རེ་ག་རེ་བྱེད་དགོས་དེ་དུས་སྐབས་ལ་གྲོས་བསྡུར་ལྷུག་པོ་ཡོང་ཡ་གི་ཐུགས་ཐག་བཅད་ཡོད་ཅེས་ཞུ་ཡ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟའ་འཁོར་འདིའི་ནང་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་གྱིས་བྱེས་ཀྱི་གདན་ས་འབྲས་སྤུངས་སུ་སེམས་དང་སྲོག་གི་བགྲོ་གླེང་ཅིག་དབུ་འཛུགས་གནང་ཡོད་འདུག། ཕྱི་ལོ་2013་ཕྱི་ཟླ་དང་པོའི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བོད་ཀྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ། བོད་བརྒྱུད་ནང་བསྟན་གྱི་མཁས་དབང་རྣམས་ཀྱིས་དེང་གི་ཚན་རིག་པ་དང་བགྲོ་གླེང་གི་ལོ་རྒྱུས་ཀྱི་མཛད་སྒོ་ཅིག་དབུ་ཚུགས་འདུག་པ་དང་། གདན་སའི་དགེ་འདུན་པ་རྣམས་ཀྱིས་བཀྲ་ཤིས་འདོན་པ་གསུང་འདོན་གྱིས་དབུ་འཛུགས་བྱུང་བའི་བགྲོ་གླེང་ལྷན་ཚོགས་འདི་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་1987་གྱི་ལོ་ནས་དེང་གི་ཚན་རིག་པ་དང་ལྟ་གྲུབ་སྨྲ་བ་སོགས་དང་བོད་བརྒྱུད་ནང་བསྟན་བར་ཤེས་བྱ་བརྗེ་ལེན་དབུ་འཛུགས་གནང་པའི་སེམས་དང་སྲོག་གི་བགྲོ་གླེང་ཞེས་པར་གྲགས་པའི་ཚོགས་འདུ་26་པ་དེ་ཆགས་ཀྱི་ཡོད་པ་རེད། ༸གོང་ས་མཆོག་གིས་ཚོགས་འདུར་དབུ་བཞུགས་ཀྱིས་ཐོག་མར་ཚང་མར་འཚམས་འདྲི་གནང་བ་དང་། དཔལ་ལྡན་འབྲས་སྤུངས་ཀྱི་བླ་སྤྱིའི་འདུ་ཁང་དུ་འཛམ་གླིང་གི་གནད་ཡོད་ཚན་རིག་པ་དང་ལྟ་གྲུབ་པ་20་ཆེད་བཅར་གནང་པའི་སངས་རྒྱས་པ་དང་ཚན་རིག་པའི་བར་ཤེས་བྱ་བརྗེ་ལེན་གྱི་ཚོགས་འདུ་དེར་དགའ་ལྡན་ཁྲི་པ་སྐུ་ཐོག་102་པ་མཆོག་དང་གདན་སའི་མཁན་བླ་དགེ་བཤེས་དང་དགེ་འདུན་པ་རྣམས་མ་ཟད་བོད་རིགས་སློབ་གྲྭ་བ་ཡང་གསན་ཞིབ་གནང་གི་ཡོད་འདུག། སངས་རྒྱས་པའི་ཆོས་རྣམས་མི་རྟག་པ་སྐད་ཅིག་སྐད་ཅིག་ལ་འཇིག་པ་རིགས་པའི་ལམ་གྱི་སྒོ་ནས་སྒྲུབ་ཚུལ་ཡོད་པ་དེ། སངས་རྒྱས་པ་འདྲ་མཚུངས་སྒྲོ་འདོགས་དང་སྐུར་འདེབས་བསལ་ནས་བདེན་དོན་འཚོལ་མཁན་ཚན་རིག་པ་ཚོས་མཐོང་བ་མངོན་གྱུར་ལ་དངོས་པོའི་གནས་ལུགས་ཞིབ་ཚགས་ར་སྤྲོད་བྱེད་ཐུབ་པས། དགེ་འདུན་པ་ཚོས་བཤད་སྒྲུབ་ཟུང་འབྲེལ་དང་ཐོས་བསམ་སྒོམ་གསུམ་གྱིས་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་མཛད་པར་ལེགས་ཆ་བཞེས་རྒྱུ་ཡོད་པ་དང་། ཡང་ཟས་གོས་གནས་མལ་ལ་སོགས་པ་མཐོང་ཆོས་ཀྱི་རིམ་པར་སྐྱེ་འགྲོའི་བདེ་སྐྱིད་ལ་ཕན་ནུས་ཆེ་ཡང་། གཟུགས་མེད་ཤེས་པའི་མྱོང་བ་དང་འབྲེལ་བའི་གནས་ལུགས་ཕྲ་མོའི་མཚམས་སུ་སླེབས་སྐབས། ད་ལྟ་ཚན་རིག་པ་ལ་སངས་རྒྱས་པའི་ལེགས་སྐྱེས་གནང་ཐུབ་པའི་བོད་བརྒྱུད་ནང་བསྟན་གྱི་ཁྱད་པར་ནུས་མཐུ་མངོན་པ་སོགས་ཀྱི་བཀའ་སློབ་དང་བཅས་ཚན་རིག་པ་དང་འབྲེལ་བ་དེ་ལྟར་གནང་བར་རྒྱུ་མཚན་གཉིས་ཡོད་པ་གསུངས་པར། དམིགས་ཡུལ་གཅིག་དེ་ང་ཚོའི་ཤེས་བྱ་རྒྱ་ཆེ་རུ་བཏང་ཡ་ཅིག་གཉིས་པར། ལྷ་ཡུལ་ལ་སྐྱེས། དཀོན་མཆོག་དྲུང་ལ་སྐྱེས་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། མི་ཚེ་ད་ག་ལ་ཅིག་འཛམ་བུ་གླིང་འདི་བདེ་བ་ཅིག་མི་སྒེར་གྱི་སོ་སོ་ཡིན་ནའི་སེམས་སྐྱིད་པ་བག་ཕེབས་པ་ཅིག་ད་སེམས་ཀྱི་འགྲོ་སྟངས་འདི་ཡག་པོ་ཤེས་པའི་ཐོག་ནས་ད་དེའི་ཐོག་ནས་སེམས་མ་སྐྱིད་པ་བཟོ་མཁན་དེ་རྣམ་རྟོག་ག་རེ་བྱེད་ཀྱི་འདུག་ག་སེམས་མ་སྐྱིད་པ་བཟོ་མཁན་གྱི་རྣམ་རྟོག་དེ་གདོང་ད་གཉེན་པོ་ག་འདྲ་ཞིག་འདུག་ག་ད་དེ་ཡི་དེ་ད་ཤེས་པའི་ཐོག་ནས་ཨ་ནི་མི་ལ་ཡང་ཕན་ཐོགས་བྱེད་ཡ་ཅིག་བྱེས་ཀྱི་གདན་ས་ཁག་གི་ཡིག་རྒྱུགས་ནང་འདི་ལོ་2013ལོ་ནས་ཚན་རིག་བཅུག་གནང་རྒྱུ་ཡིན་པའི་སྐབས་འདིར། དགེ་འདུན་པ་ཚོས་སློབ་གཉེར་ཨ་མར་འཐུས་ཤོར་གུ་ཡངས་མི་འགྲོ་བ་གནང་དགོས་པ་བཀའ་སློབ་ཕེབས་འདུག་ད་ཡང་ཚན་རིག་བསླབ་དགོས་རེད་ཟེར་ནས་ཚན་རིག་ལ་དོ་སྣང་རོ་གསར་པ་སླེབས་ནས་ཡང་རྦད་དེ་ཅིག་ཀླད་པའི་ནུས་པ་རུ་དཔེ་བརྒྱ་ཆ་མང་རུ་ཚན་རིག་སྒང་འགྲོ་བསྡད་ཡ་ཅིག་མ་རེད་ད། དཔེར་ན་ང་ཆ་བཞག་ན། ད་འདི་ཁྱེད་རང་ཚོ་མང་ཆེ་ཕལ་ཆེར་ངའི་རྩ་ནས་ཆོས་འབྲེལ་ཐོབ་པ་ཤ་སྟག་རེད་ས། དེ་འདྲ་ཡིན་དུས་སྔོན་ལ་སློབ་དཔོན་ལ་ཡ་ད་ཁྱེད་རང་ཚོ་དཔེ་བལྟས་འགྲོ་དགོས་རེད་པ། ད་བྱས་ཙང་ཀ་དཔེར་ན་ང་ཆ་བཞག་ན། ཚན་རིག་ལ་དོ་སྣང་ཞེ་དྲག་ཡོད། ལྷ་སར་ཡོད་པའི་ཁུལ་ནས་དོ་སྣང་ཡོད། ང་རང་དོ་སྣང་ཡོད་པ་དེ་ཡོངས་འཛིན་རྣམ་པ་གཉིས་ལས་དེ་སྙན་སེང་ཞུས་བྱས་དེ་འདྲ་ཞུ་གི་ཡོད། ཡོངས་འཛིན་རྣམ་པ་གཉིས་ཀྱིས་ཨོ་ད་དེ་དངོས་གནས་མ་རེད་ཟེར་ཡ་མི་འདུག་ག་ཟེར་འདུག་གསུང་གི་ཡོད། ཆུང་ཆུང་སྒང་ནས་དོ་སྣང་ཡོད། ཡོད་དེ་ཡིན་ནའི་ང་ཉིན་ཞག་གཅིག་གི་ནང་ལོགས་ལ་དུས་ཚོད་མང་དེ་དེ། བྱང་ཆུབ་སེམས་སྒོམ་ཡག་སྟོང་ཉིད་ལྟ་བ་སྒོམ་ཡག་ཨ་ནི་གང་ལྟར་ཅིག་ནང་པའི་གཞུང་དེ་དེ་པ་ར་ཡོད་ཚད་ལོགས་ལ་ཅིག་བསླབ་བྱས་གཙོ་བོ་དེ་སྒང་འགྲོ་བསྡད་ཀྱི་ཡོད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཡང་ཅིག་ཚན་རིག་ལ་ཨ་གསར་རུ་ཅིག་བྱས་བྱས། ཨོ། ད་ཚན་རིག་ལ་ཡང་ཞིབ་ཡང་ཨ་གསར་ཞིབ་བྱས་ཡང་ཚུར་ཕྱོགས་དེ་ཨ་ད་བར་དུ་ཅིག་སློབ་གཉེར་རྒྱབ་བསྡད་དེ་ཡང་ལྷོད་ཡངས་སོར་འཐུས་ཤོར་ཕྱིན་པ་ཡིན་ན་ཁྱོན་འགྲིག་ཡ་ཡོད་མ་རེད། དེ་མ་ཚར་དེ་ད། རེད་ད། གུང་ཚང་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྩ་བ་བོར་ནས་ཡལ་ག་མ་འཚོལ་ཨང་ཟེར་ཡ་དེ་རེད། ས་དེ་འདྲ་ཡིན་དུས། དཔེར་ན་ང་ཆ་བཞག་ན་ཚན་རིག་པ་མཉམ་དུ་ལ་སྐད་བཤད་བྱས་ཏེ་ང་ཚན་རིག་གི་སློབ་སྦྱོང་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་ཡོད་མ་རེད། ཁ་ཁ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཚན་རིག་པ་མཉམ་དུ་ལ་རྐུབ་གྲལ་བསྒྲིགས་འདུག་སྐད་ཆ་བཤད་པའི་ཁ་ཐུག་ལ་ཡ་ཅིག་ག་སོག་རེད་ཕ་གི་ཅིག་བཤད་ཞིབ་བཟོ་རེད་ཅིག་གོ་བསྡུར་བྱེད་ཡག་གི་ཅིག་སྤོབས་པ་རབ་ཏོག་ཙམ་ཡོང་བསྡད་ཁོ། ཚད་མའི་གཞུང་དང་ཨེ་ནི་དབུ་མའི་གཞུང་དེ་ཚོའི་ཐོག་ནས་བསམ་གཏོང་སྟངས་ཅིག་བསླབ་ཡོང་དུས་ཙང་ནས་ཞེ་པོ་ཅིག་ཁོ་ཕན་ཐོགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་དགོངས་པ་འཇགས་དགོས་ད། འདི་ང་ཞུ་སྙིང་འདོད་སོང་། ད་རེས་བོད་ཀྱི་གདན་ས་གཅིག་ཏུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དང་པོ་ཆགས་པའི་དཔལ་ལྡན་འབྲས་སྤུངས་སུ་སངས་རྒྱས་པ་དང་ཚན་རིག་པའི་བར་གྱི་བགྲོ་གླེང་ཚོགས་འདུ་འདི་ཉིན་བདུན་རིང་ཚོགས་གནང་གི་ཡོད་པ་དང་། གུ་གེ་དྲ་རྒྱ་www.dalailama.comགི་ཐོག་ལ་བགྲོ་གླེང་ཚོགས་འདུ་རྣམས་ཉིན་ལྟར་ཐད་ཀར་དྲ་ཐོག་རྒྱང་སྲིང་གིས་མཇལ་རྒྱུ་ཡོད་པ་རེད། རྒྱལ་ཁབ་ཐུར་ཁེ་ཡི་མངའ་ཁོངས་སུ་ཡོད་པའི་ཁུར་དི་མི་རིགས་ཀྱི་རང་བཙན་ལས་འགུལ་བ་བུད་མེད་གསུམ་ཧྥ་རན་སི་ནང་ལྐོག་བསད་བཏང་ཡོད་པའི་ཕུང་པོ་རྣམས་ཁུར་དི་མི་རིགས་ཀྱི་གྲོང་ཁྱེར་ཆེ་ཤོས་སུ་ཁྱེར་ཡོང་སྐབས་མི་མང་སྟོང་ཕྲག་འདུ་འཛོམས་བྱས་པ་སོགས་ཀྱི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་འཁོར་སྔོན་མ་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ལྐོག་བསད་བཏང་བའི་ཁུར་དི་མི་རིགས་ཀྱི་རང་བཙན་རྩོད་ལེན་པ་བུད་མེད་གསུམ་པོ་དེའི་ཕུང་པོ་རྣམས་ཧྥ་རན་སི་ནས་ཐུར་ཁེའི་ནང་ཡོད་པའི་ཁུར་དི་ཤི་མི་རིགས་ཀྱི་གྲོང་ཁྱེར་ཆེ་ཤོས་དི་ཡར་བྷ་ཀིར་ནང་འབྱོར་བའི་སྐབས། ཁུར་དི་མི་རིགས་ཁྲི་ཕྲག་མང་པོས་འདུ་འཛོམས་བྱས་ཏེ་བུད་མེད་གསུམ་པོ་དེར་མྱ་ངན་བྱས་འདུག་ཁུར་དི་མི་རིགས་ནི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་མི་རིགས་ཤིག་ཡིན་རུང་། དེང་སྐབས་མི་རིགས་འདི་ཨི་རག་དང་ཨི་རན། སི་རི་ཡ་དང་ཐུར་ཁེ་སོགས་ཀྱི་མངའ་ཁོངས་སུ་ཚུད་ཡོད་པས། ཁུར་དི་མི་རིགས་ཚོས་རྒྱལ་ཁབ་དེ་ཚོའི་འོག་ནས་རང་བཙན་བྱེད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད། གཟའ་འཁོར་སྔོན་མ་ལྐོག་བསད་བཏང་བའི་བུད་མེད་གསུམ་པོ་དེའི་ནང་གི་གཅིག་ནི་ཁུར་དི་མི་རིགས་ཀྱི་ཡུལ་དམག་PKKཟེར་བ་འདི་གསར་འཛུགས་བྱེད་མཁན་གྲས་ཡིན་པ་དང་། PKKཟེར་བའི་ཡུལ་དམག་དེ་ཚོས་དེང་སྐབས་ཀྱང་རི་རྒྱུད་དུ་ཐུར་ཁེ་གི་གཞུང་དམག་དང་དམག་འཐབ་བྱེད་བཞིན་ཡོད། Tarihe yazmış, tarihe tanıklık etmiş bir འདུ་འཛོམས་སར་ཡོད་པའི་ཁུར་དི་མི་རིགས་ཀྱི་འགོ་ཁྲིད་དེས། དེ་རིང་དེར་མི་མང་སྟོང་ཕྲག་མང་པོས་འདུ་འཛོམས་བྱས་ཏེ། ཁུར་དི་མི་རིགས་ཀྱི་འཐབ་རྩོད་པ་གསུམ་པོ་དེར་མྱ་ངན་ཞུ་བ་དེ་ནི་ང་ཚོའི་ལོ་རྒྱུས་ཐོག་འཁོད་རྒྱུ་རེད་ཅེས་བརྗོད་འདུག་ རྒྱུན་དུ་ཊར་ཀིའི་གཞུང་གིས་ཁུར་ཌི་མི་རིགས་རྣམས་འདུ་འཛོམས་ཆེན་པོ་དེ་རིགས་བྱེད་རྒྱུར་བཀག་འགོག་བྱེད་ཀྱི་ཡོད་ན་ཡང་། གཟའ་འཁོར་སྔོན་མ་བུད་མེད་གསུམ་པོ་དེ་ཧྥ་རན་སིའི་ནང་ལྐོག་བསད་བཏང་པའི་གནས་ཚུལ་དེ་བྱུང་བའི་རྗེས། ཊར་ཀིའི་གཞུང་གིས་ལྐོག་བསད་ཀྱི་གནས་ཚུལ་དེ་དང་འབྲེལ་བ་མེད་པ་ནན་བཤད་བྱས་པ་མ་ཟད། ཕུང་པོ་གསུམ་པོ་དེ་ཊར་ཀིའི་ནང་འཁྱེར་ཡོང་བཅུག་པ་དང་། ཡང་འདུ་འཛོམས་དེར་ཡང་བཀག་འགོག་བྱས་མེད་པ་རེད། ཡང་ཊར་ཀིའི་གཞུང་གིས་ལོ་མང་དྲག་ཤུགས་བེད་སྤྱོད་བཏང་སྟེ། ཁུར་ཌི་མི་རིགས་ཀྱི་རང་བཙན་འཐབ་རྩོད་ལ་དྲག་གནོན་བྱས་པའི་རྗེས། དེང་སྐབས་ཁུར་ཌི་མི་རིགས་ཀྱི་དཀའ་རྙོག་དེ་ཞི་བའི་ཐོག་ནས་ཐག་གཅོད་བྱེད་རྒྱུའི་ཐབས་ཤེས་ཡང་བྱེད་འགོ་ཚུགས་ཡོད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་རེས་གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་ལ་དམ་འབུལ་སླར་མཛད་འཆར་ཡོད་པ་དང་། མཛད་སྒོའི་གྲ་སྒྲིག་དང་འབྲེལ་བའི་གནས་ཚུལ་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ད་ནས་མི་ལོ་4འི་སྔོན་ལ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་ལས་དུས་དང་པོའི་དམ་བཅའ་འབུལ་བཞེས་གནང་བའི་ཐོག་ནས། ཨ་མི་རི་ཀའི་ནང་ལ་མི་རིགས་ནག་པོའི་སྲིད་འཛིན་ཐོག་མར་གྱུར་ཏེ། ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་རེད། ཕྱི་ལོ་2008ཀྱི་ལོར་ཁོང་གི་ལས་འཁུར་དམ་བཅའི་མཛད་སྒོའི་ཐོག་མི་མང་ས་ཡ་2མིན་ཙམ་ཞིག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཆེད་འཛོམས་བྱས་པ་དང་། ཧ་ཅང་སྤྲོ་སྣང་ལྡན་པའི་མངོན་འདོད་ཀྱི་ཐོག་ནས་ཡུལ་ནང་རེ་བ་དང་འགྱུར་བ་ཆེན་པོ་ཞིག་ཐེབས་པའི་ངང་སྒུག་བྱས་ཡོད་པ་རེད། སྲིད་འཛིན་མཆོག་གིས་དེའི་ཉིན་གྱི་གསུང་བཤད་ནང་ལ་ཡང་སྤྲོ་སྣང་གི་ཚོར་བ་དེ་མཚུངས་ཤིག་བསྐྲུན་ཡོད་པ་རེད། On this day, we gather because we have chosen hope over fear. དེ་རིང་གི་ཉིན་མོར་ང་ཚོ་འདིར་འཛོམས་པ་དེ་ནི་ང་ཚོས་ཞེད་སྣང་གི་ཚབ་ལ་རེ་བ་དང་། རྙོག་ཟིང་དང་མི་མཐུན་པའི་འགལ་ཟླའི་ཚབ་ལ་ལས་དོན་བསྒྲུབ་རྒྱུར་ཆིག་སྒྲིལ་གྱི་གདམ་ག་བྱས་པ་ལ་བརྟེན་ནས་རེད། ཡང་སྲིད་འཛིན་གྱི་ལས་འཁུར་དམ་བཅའི་བྱེད་སྒོའི་ནང་ལ་དེ་སྔ་ལྟར་མི་མང་ཕོན་ཆེ་དེ་འདྲ་ཞིག་འཛོམས་རྒྱུ་མིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད། འདས་པའི་མི་ལོ་4འི་ནང་སྲིད་འཛིན་གྱི་ལས་ཁུངས་དང་རྒྱལ་ཡོངས་གྲོས་ཚོགས་དབར་ལས་དོན་གང་ཙམ་ཞིག་གི་ཐོག་མི་མཐུན་པའི་འགལ་ཟླ་བྱུང་བ་དང་། ཕྱོགས་མཚུངས་ལོ་4འི་རིང་དངོས་སུ་སྲིད་འཛིན་གྱི་ཕྱག་ལས་གནང་བའི་སྐབས་སུ་དེ་སྔ་རེ་བ་བཅངས་པ་དང་འགྱུར་ལྡོག་གཏོང་བའི་འདུན་པ་ཁག་དངོས་སུ་མ་གྲུབ་པའི་དངོས་ཡོད་གནས་ཚུལ་ལ་ཡང་གདོང་ལེན་བྱེད་དགོས་བྱུང་ཡོད་པ་རེད། ཡང་མི་མང་གི་ངོས་ནས་མང་པོ་ཞིག་གིས་སྲིད་འཛིན་ལ་རྒྱབ་སྐྱོར་དང་མང་པོ་ཞིག་གིས་སྐྱོན་བརྗོད་བྱེད་མཁན་ཡོད་པ་དེ་ནི་ཆོས་ཉིད་ལྟ་བུ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ལས་འཁུར་དམ་བཅའི་མཛད་སྒོའི་ཐོག་ལ་གསུང་བཤད་ག་རེ་གནང་མིན་ཐོག་ཚང་མས་ངང་སྒུག་ཆེན་པོ་བྱེད་ཡག་ཞིག་ཡིན་པ་རེད། Hello, Ohio! ཡིན་ན་ཡང་སྐུ་ཞབས་ཨོ་བྷ་མ་ལ་སླར་ཡང་སྲིད་འཛིན་དུ་འོས་འདེམས་བྱེད་ཡག་མེད་པའི་ཆ་ནས། ད་རེས་ཁོང་གི་གསུང་བཤད་དེའི་ཐོག་ལོ་རྒྱུས་ནང་ཁོང་གི་བྱས་རྗེས་ངེས་ཅན་ཞིག་འཇོག་རྒྱུར་དམིགས་ཏེ་གཏམ་བཤད་གནང་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་རིམ་བྱོན་གྱི་ལས་འཁུར་དམ་བཅའི་གཏམ་བཤད་ནང་། མ་འོངས་པའི་ལས་དོན་བྱེད་འཆར་དང་། ཡང་ན་སྲིད་འཛིན་བསྐྱར་འདེམས་བྱུང་བ་ཚོས་ལས་དོན་མུ་མཐུད་བྱེད་འཆར་བཅས་པའི་ཐོག་གཏམ་བཤད་གཙོ་བོ་གནང་གི་ཡོད་པ་རེད། སྲིད་འཛིན་གྱི་ཉིན་དེའི་གཏམ་བཤད་དང་དེ་བཞིན་མཛད་སྒོར་མི་མང་ཕོན་ཆེ་ཆུང་བཅར་མིན་ལ་མ་ལྟོས་པར། གཟའ་ཟླ་བའི་ཉིན་མོ་དེ་ནི་སྐུ་ཞབས་བྷ་རག་ཨོ་བྷ་མ་ལ་སླར་ཡང་ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་ཀྱི་རྒྱལ་ཁ་ཐོབ་ནས་ལོ་4 ཅན་གྱི་ལས་དུས་གཉིས་པ་འགོ་འཛུགས་གནང་བའི་ཁྱད་པར་ཅན་གྱི་ཉིན་མོ་ཞིག་ཏུ་འགྱུར་རྒྱུ་ཡིན་པ་རེད། རེས་གཟའ་ཟླ་བ་ཕྱི་ཟླ་དང་པོའི་ཚེས་21བོད་ཀྱི་མཚན་གུང་སྟེ། བོད་ནང་དུ་རེས་གཟའ་མིག་དམར་གྱི་སྔ་དྲོའི་ཆུ་ཚོད་12ཆགས་པའི་ཐོག་དང་། རྒྱ་གར་ནང་དུ་རེས་གཟའ་ཟླ་བའི་དགོང་དྲོའི་ཆུ་ཚོད་10དང་ཕྱེད་ཀའི་ཐོག་འདི་ག་VOAཨ་རིའི་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཐོག་ལ་སྲིད་འཛིན་ཨོ་བྷ་མའི་དམ་འབུལ་མཛད་སྒོ་ཐད་ཀར་རྒྱང་སྲིང་ཞུ་འཆར་ཡོད་པས། སྐབས་དེ་དུས་ང་ཚོའི་རླུང་འཕྲིན་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་སྲིད་འཛིན་གྱི་དམ་འབུལ་མཛད་སྒོ་ཐད་ཀར་གཟིགས་རྒྱུ་ཡོད་པས་དྲ་ཐོག་ལ་ཡིན་ནའི་ཕེབས་རོགས་གནང་། གཤམ་ལ་གཟའ་འཁོར་འདིའི་འཛམ་གླིང་གི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་བཅར་འདྲི་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་སྲིད་བློན་གྱི་འགན་དབང་བཞེས་པའི་རྗེས་ཀྱི་གཞུང་འབྲེལ་ཕྱོགས་བསྐྱོད་དང་པོ་དེ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་དང་ཐའི་ལེན། ཨིན་ཌོ་ནེ་ཤི་ཡ་བཅས་སུ་ཐོན་ཡོད་པ་དང་། འོན་ཀྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨལ་ཇེ་རི་ཡའི་ནང་དུ་ཉི་ཧོང་བ་ལས་མི་ཐེ་བའི་མི་གྲངས་བརྒྱ་ཕྲག་ཁ་ཆེ་དྲག་སྤྱོད་པའི་བཙན་ཁྲིད་ཀྱིས་མི་གྲངས་30ཙམ་རྐྱེན་འདས་སོང་བའི་ཛ་དྲག་དོན་རྐྱེན་གྱི་རྐྱེན་པས་རེས་གཟའ་སྤེན་པའི་སྔ་དྲོའི་གོང་ཉི་ཧོང་དུ་ཕྱིར་ལོག་ཕེབས་དགོས་པར་གྱུར་ཡོད་འདུག་གཟའ་འཁོར་འདིའི་ནང་པ་ཀི་སི་ཐན་དུ་ཁེ་ན་ཌ་ནས་ཕྱིར་ལོག་པའི་ཆོས་དད་མི་སྣ་དཱ་རུལ་ཁ་ཏིར་ཞུ་བས། པ་ཀི་སི་ཐན་གྱི་རྒྱལ་ཁབ་དཔལ་འབྱོར་འཕེལ་རྒྱས་མེད་པ་དང་ལུང་པའི་ནང་ཁྲིམས་འགལ་མང་བ། གྱེན་ལོག་ཏཱ་ལི་བན་གྱི་དྲག་སྤྱོད་འཕེལ་བ། གཞུང་ལྐོག་ཟ་རུལ་སུངས་ཀྱི་རུས་པའི་དཀའ་རྙོག་ཅན་གྱི་དཀའ་ངལ་སེལ་བར། ད་ཡོད་གཞུང་རྩ་དགོངས་བཏང་ནས་འཕྲལ་སེལ་གཞུང་ཞིག་བཙུགས་ཏེ་ཆབ་སྲིད་བསྒྱུར་བཅོས་གཏང་དགོས་པའི་ལས་འགུལ་ཡོངས་བསྒྲགས་བྱས་སྐབས་མི་མང་ཁྲི་ཚོ་རྒྱབ་སྐྱོར་ལ་རྔམ་སྟོན་དུ་འདུ་འཛོམས་བྱུང་ཡོད་པ་རེད། དེའི་བར་པ་ཀི་སི་ཐན་གྱི་ལས་ཐོག་སྲིད་བློན་ཨ་ཤ་རབ་ཁྲིམས་ཞིབ་ཀྱིས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་སྐབས་དོན་གནས་ཚུལ་ཞིབ་པ་རླུང་འཕྲིན་རྒྱང་སྲིང་ཐོག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས་དགོངས་འཇགས་ཡོད་པ་ཞུ། ད་དུང་ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན་དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ཀྱི་སྤྱི་ཚོགས་ནང་ང་ཚོ་བསྐྱར་དུ་མཇལ་བྱུང་། རྣམ་པ་ཚོ་ཁྱོད་ཚོ་བདེ་མོ་ཡིན་ན། བོད་ཀྱི་གསོ་བ་རིག་པ་ནི་བོད་ཀྱི་རིག་གནས་ཆེ་བ་ལྔ་གི་ནང་གི་གཅིག་རེད་ལ། དེང་སྐབས་ཡིན་ན་བོད་ཀྱི་གནའ་བོའི་རྩ་ཆེན་གྱི་རིག་གནས་འདི་དེང་དུས་ཀྱི་དྲ་ལམ་བརྒྱུད་དེ་ལག་ལེན་དང་དར་སྤེལ་གཏོང་གི་འདུག་ད་རྣམ་པ་ཚོས་གཟིགས་བཞིན་པ་འདི་ཡིན་ན་བོད་ནང་གི་མི་སྒེར་བ་གཅིག་གི་ཆེད་ལས་ཀྱི་ཐད་ཀྱི་ད་གསོ་རིག་དྲ་བ་ཟེར་ཡ་ཅིག་སྒོ་འབྱེད་ཀྱི་ཡོད་པ་དེ་རེད། གསོ་རིག་དྲ་བ་འདིའི་ནང་དུ་བོད་ཀྱི་གསོ་བ་རིག་པའམ་ཡང་ན་སྨན་རྒྱུད་ཀྱི་གཞུང་ལུགས་ཆེན་པོ་རྣམས་ཀྱི་ཡིག་ཆ་ཁ་གསལ་ཞིབ་ཚགས་ཀྱིས་ཡོད་པ་གང་ཞིག་ལ། དེའི་ནང་དུ་བོད་མི་ཚོར་ཐད་ཀར་ཕན་ཐོགས་ཆེན་པོ་ཡོད་པ་གཅིག་ནི། དྲ་ངོས་འདིར་མཆིན་པའི་ན་ཚ་དང་ཁྲག་རླུང་། བད་ཀན་ལ་སོགས་པ་གི་ནད་རིགས་བཅོས་ཐབས་ཀྱི་འགྲེལ་བརྗོད་ཁ་གསལ་ཡོད་པ་གསུངས་འདུག་སྒང་གི་དྲ་ཚིགས་དེ་དང་འདྲ་བའི་བོད་ཀྱི་གསོ་རིག་ཟེར་བ་གི་དྲ་ཚིགས་གཞན་པ་གཅིག་འདུག་དྲ་ཚིགས་འདི་ཡིན་ན་རྒྱལ་སྤྱིའི་བོད་ཀྱི་གསོ་རིག་གླིང་ཟེར་བ་གཅིག་གིས་བདག་གཉེར་བྱེད་ཀྱིན་ཡོད་འདུག་ལ། དྲ་ཚིགས་འདིའི་དམིགས་ཡུལ་གཙོ་བོ་ཡིན་ན་ཡང་འཛམ་གླིང་གི་ནང་གི་སྐད་ཡིག་འདྲ་མིན་གྱི་ཐོག་ནས་བོད་ཀྱི་གསོ་བ་རིག་པ་སློབ་ཁྲིད་བྱེད་ཀྱིན་པའི་ལས་འགུལ་དང་གསར་འགྱུར་དེ་ཚོ་སྤེལ་ས་ཅིག་རེད་འདུག་དྲ་ཚིགས་འདི་ནི་བོད་ཀྱི་སྨན་པ་ཉི་ཟླ་ལྕེ་ནག་ཚང་གིས་བོད་ཀྱི་གསོ་བ་རིག་པ་དེ་འཛམ་གླིང་གི་ས་ཆ་གང་སའི་ནང་དུ་སྐད་ཡིག་འདྲ་མིན་གྱི་ཐོག་ནས་སློབ་ཁྲིད་བྱེད་ཀྱིན་ཡོད་པ་དང་། ཡང་གསོ་བ་རིག་པ་གི་གཞུང་ལུགས་འཆད་ཁྲིད་ཀྱི་ལས་འཆར་དང་གསར་འགྱུར་སྤེལ་གྱིན་ཡོད་འདུག་ཡང་དྲ་ཚིགས་འདིའི་ནང་དུ་འཛམ་གླིང་གི་སྐད་ཡིག་མི་འདྲ་བའི་ཐོག་ནས་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་དྲ་ཐོག་ནས་སློབ་ཁྲིད་བྱེད་ཀྱིན་འདུག་བོད་ཀྱི་གསོ་བ་རིག་པ་བཤད་ཡོང་དུས་སྐབས་ལ་ལྷ་སའི་སྨན་རྩིས་ཁང་ནི་བོད་མ་ཤོར་བའི་སྔོན་གྱི་བོད་ཀྱི་གསོ་རིག་སློབ་གླིང་རྩ་ཆེན་པོ་གཅིག་རེད། ཕྱིས་སུ་རྒྱ་གར་དུ་བསྐྱར་འཛུགས་བྱས་ཡོད་པ་ལྟར་བོད་གཞུང་སྨན་རྩིས་ཁང་གིས་ཀྱང་དྲ་ཚིགས་ཤིག་སྒོ་འབྱེད་བྱས་ཡོད་པ་རེད། དྲ་ཚིགས་འདིའི་ནང་དུ་ཡིན་ན་བོད་ཀྱི་གསོ་བ་རིག་པ་གི་གསོ་རིག་ཐོན་རྫས་དང་ལོ་རྒྱུས་རིམ་པ་གི་ཁྲོད་ཀྱི་བོད་ཀྱི་སྨན་པ་དེ་ཚོ་གི་ལོ་རྒྱུས་ངོ་སྤྲོད། ཡང་སྨན་པ་དང་ནད་པའི་བར་དུ་དྲ་རྒྱའི་བརྒྱུད་ལམ་ནས་འབྲེལ་ཐོགས་ཇེ་ཉེ་ལ་བཏང་བ་སོགས་བྱས་འདུག་སྐལ་བཟང་དོན་ལྡན་ལགས་ནི་བོད་གཞུང་སྨན་རྩིས་ཁང་གི་སློབ་མ་ནས་སྨན་པར་གྱུར་བའི་ད་ལྟའི་བོད་གཞུང་སྨན་རྩིས་ཁང་གི་སྨན་པ་ཅིག་རེད་འདུག་ཁོང་གིས་དེང་སྐབས་བོད་གཞུང་སྨན་རྩིས་ཁང་གིས་ཀྱང་དྲ་ལམ་བརྒྱུད་དེ་བོད་ཀྱི་གསོ་རིག་དར་སྤེལ་གཏོང་བཞིན་པའི་ཐད་ལ་འདི་འདྲ་ཅིག་བརྗོད་སོང་། དྲ་རྒྱ་དེའི་ནང་ལོགས་ལ་ད་གཙོ་བོ་བོད་ཀྱི་གསོ་བ་རིག་པའི་གི་སྔོན་མ་གི་གསོ་བ་རིག་པའི་ལོ་རྒྱུས་ཡོད་རེད། ཨ་ནི་སྨན་སྦྱོར་གྱི་ཡོད་རེད། གཞུང་ལུགས་ཡོད་རེད། ཨ་ནི་སྨན་བཅོས་བྱེད་ཡ་ཡོད་རེད། མང་པོ་ཅིག་ཡོད་རེད། ད་དེའི་ནང་ནས་དམིགས་བསལ་གྱི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་མི་མང་དང་ཐད་ཀར་འབྲེལ་བ་ཡོད་དེ་འགྱོ་དེ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ད་གསོ་བ་སྨན་རྩིས་ཁང་གི་ད་ལྟ་རིན་ཆེན་རིལ་བུ་རྣམ་གྲངས་ཁག་བརྒྱད་ཡོད་རེད། ཨ་ནི་དེ་ཡི་ད་རིན་ཆེན་རིལ་བུ་རྣམ་གྲངས་ཁག་བརྒྱད་བྱས་བྱས། ཨ་ནི་རིན་ཆེན་རིལ་བུ་སོ་སོའི་གི་ཕན་ཡོན་དང་པར་དང་བཅས་པ་ཆ་ཚང་ཅིག་ཡོད་རེད། དེ་ཡི་ད་མི་མང་ཚོས་འདུག་སེ་དྲ་རྒྱའི་ནང་ནས་གཟིགས་པ་ཡིན་ན། ཨ་ནི་ཕན་ཡོན་དང་བཅས་ཁ་ཐུག་སོ་སོའི་གི་རྟོགས་ཐུབ་ཡས་ཀྱི་ཨ་ནི་དེ་འདྲས་ཀྱི་ད་བརྒྱུད་ལམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་གལ་ཆེ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་སྔོ་སྦྱོར་སྡེ་ཚན་ནས་ཨ་ནི་བཟོ་སྐྲུན་ཞུས་བཞག་འགྱོག་གི་ད་ལྟ་སྨན་རྩིས་ཁང་གི་ཨ་ནི་སྔོ་སྨན་གྱི་ད་ལྟ་ཐོན་རྫས་མང་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་སྡེ་ཚན་གཙོ་བོ་འདྲ་བྱས་ན། དབྱེ་བ་འདྲ་ཕྱེ་བ་ཡིན་ན་དབྱེ་བ་ཁག་བཞི་ཕྱེ་ཡོད་རེད། ད་བཞི་དེའི་ནང་ལོགས་ལ་ཨ་ནི་དཔེར་ན་དེང་དུས་ཀྱི་ད་མཛེས་བཅོས་ཀྱི་ཐོག་ལ་བེད་སྤྱོད་བྱེད་ཡས་ཀྱི་ཀོ་སི་མེ་ཊིག་བྱས་བྱས་དེ་ཚོའི་ནང་ལོགས་ད་ཅིག་གཉེར་མ་བརྡར་ཡས་ལ་སོགས་པ། ཨ་ནི་པགས་པ་ཡག་པོ་བཟོ་ཡས་ལ་ཤ་གསོས་ལ་སོགས་པ། འོ་དེ་འདྲས་ཀྱི་རིགས་ཁ་ཤས་ཡོད་རེད། ཨ་ནི་སྐྲ་སྣུམ་ཡོད་རེད། ད་ད་ག་ནང་བཞིན་ཡང་སྤོས་ཀྱི་རིགས་དེ་འདྲས་ལ་སྤོས་མང་པོ་ཡོད་རེད། སྤོས་ད་འབྲིང་ང་ཆུང་ང་དེ་འདྲས་མང་པོ་ཡོད་རེད། རླུང་སྤོས་ཡོད་རེད། ཨ་ནི་དེ་མིན་པའི་གི་ད་ལྟ་ཡང་ཇ་དེ་འདྲའི་ཐོག་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་ནི་ཇ་ཁོ་རང་ཡོད་རེད། ད་རླུང་ཇ་ཡོད་རེད། ཨ་ནི་དེ་ནང་མཁྲིས་ཇ་དང་བལ་ཇ་བྱས། ཨ་ནི་གྲུམ་བུ་བྱས། ཨ་ནི་ཁྲག་ཤེད་ཟེར་བྱས་གཅིན་སྙི། ཨ་ནི་ན་ཚ་སོ་སོ་མི་འདྲ་བ་ལ་ཡང་ཇ་རེ་རེ་འདུག་སེ་ཇ་མི་འདྲ་མ་འདྲ་ཡོད་རེད། ཨ་འདི་འདྲ་བྱས་བྱས་ད་ཁྱོན་བསྡོམས་རྣམ་གྲངས་འདྲ་བསྡོམས་པ་ཡིན་ན་ཨ་ནི་40་གྲངས་ཡོད་རེད་ལགས། སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་གྱི་སྨན་རྩིས་ཁང་གི་དྲ་ངོས་སུ་སྨན་རྩིས་ཁང་གི་གསོ་རིག་ཐོན་རྫས་ཀྱི་རྣམ་གྲངས་རྣམས་སྨན་སྦྱོར་གྱི་ལག་ལེན་དང་ཕན་ནུས་ལ་སོགས་པ་འགྲེལ་བཤད་རིམ་པས་བྱས་ཡོད་པ་དང་། ཡང་བོད་གཞུང་སྨན་རྩིས་ཁང་གིས་ཀྱང་དྲ་རྒྱའི་བརྒྱུད་ལམ་ནས་སྨན་པ་དང་ནད་པའི་འབྲེལ་ལམ་ཐོག་ཇེ་ཉེ་གཏོང་རྒྱུ་དང་། ལྷག་དོན་དུ་འཕྲོད་བསྟེན་ལ་ཕྱོགས་པ་གི་རྒྱུན་ཤེས་ཀྱི་ཐོག་དྲ་ལམ་ནས་མི་མང་ལ་གོ་རྟོགས་སྤེལ་རྒྱུ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། འདི་ཡིས་ད་སྤྱི་བཏང་འདྲ་ཅིག་བྱེད་དགོས་རེད། ད་ང་ཚོས་ད་ལྟ་དྲ་རྒྱའི་ནང་ལ་ཨ་ནི་གལ་ཆེ་དེ་ད་འཆར་གཞི་འདྲ་ཟེར་ན། ད་ང་ཚོའི་གི་དམིགས་ཡུལ་འདྲ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་དམིགས་བསལ་གྱི་ད་མི་མང་ལ་ཡ་ཐད་ཀར་ཨ་ནི་དྲ་རྒྱའི་གི་བརྒྱུད་ལམ་བརྒྱུད་བྱས། ཨ་ནི་གཙོ་བོ་ད་མི་གི་ད་གཟུགས་པོ་དེ་ལུས་དང་སེམས་གཉིས་ད་གཙོ་བོ་བདེ་ཐང་ཡོང་ཡ་ལ། ཨ་ནི་གལ་ཆེ་ཤོས་དེ་ད་ཐོག་མིན་གྱི་ཐོག་མར་ད་གལ་ཆེ་ཤོས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་ད་སོ་སོ་མི་ཚེ་གི་ཉིན་རེ་ཉིན་རེ་ནང་ལ་ཡ་ཟས་དང་ད་སྤྱོད་ལམ་གཉིས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཟས་ཀྱི་ཐོག་ནས་ད་ཟས་ཀྱི་རྣམ་གྲངས་ཨ་ནི་དཔེར་ན་རླུང་དང་མཁྲིས་པ་དང་ད་བད་ཀན་ཟེར་བྱས་མང་པོ་ཡོད་རེད། ཨ་ནི་དེ་འདྲ་གི་ཟས་ཀྱི་རིགས་ཀྱི་ཨ་ནི་མང་དྲགས་པ་ཡིན་ན་ཨ་ནི་ན་ཚ་ཆགས་ཀྱི་ཡོད་པ་དང་། ཉུང་དྲགས་པ་ཡིན་ན་ཨ་ནི་ན་ཚ་ཆགས་ཀྱི་ཡོད་པ། ཨ་ནི་ཆ་སྙོམས་པོ་བྱུང་བ་ཡིན་ན་ཨ་ནི་ལུས་པོ་འདི་བདེ་ཐང་ཡོང་གི་ཡོད་པ། འོ་དེ་འདྲ་གི་ཐོག་ནས་ད་ང་ཚོས་ཤུགས་རྒྱག་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་མིའི་གི་ཀུན་སྤྱོད་ཀྱི་ཐོག་ནས་ཡང་སྤྱོད་ལམ་གྱི་ཐོག་ནས་ཨ་ནི་ཅིག་གནམ་གཤིས་ལ་སོགས་པ་དབྱར་ཁ་དགུན་ཁ་སྟོན་ཁ་ལ་སོགས་པ་ག་འདྲས་ཀྱི་ཨ་ནི་གཟུགས་པོའི་གི་འཕྲོད་བསྟེན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་སོ་སོའི་མི་སོ་སོའི་ཉིན་རེའི་མི་ཚེའི་ནང་ལ་ཨ་ནི་སོ་སོའི་གི་ཀུན་སྤྱོད་ཀྱི་སྤྱོད་ལམ་དེ་ཚོ་ཨ་ནི་ག་འདྲས་ཟེར་བྱས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད། དཔེར་ན་ད་ལྟ་HIV་ད་ཨེ་ཛི་ན་ཚ་ལ་སོགས་པ་ཨ་ནི་དེང་སང་གི་འགོས་ནད་ན་ཚ་ལ་སོགས་པ་དེ་ཚོ་ཡིན་ནའི་ཨ་ནི་མི་མང་སོ་སོའི་གི་གོ་རྟོགས་འདྲ་པོ་ཡག་པོ་བྱུང་། དྲ་རྒྱའི་ཐོག་ནས་བརྒྱུད་བྱས་ཨ་ནི་དེ་ཚོ་ཚང་མ་ཤེས་རྟོགས་བྱུང་བ་ཡིན་ན་ཨ་ནི་ད་སྤྱོད་ལམ་གྱི་ཐོག་ནས་འབྲེལ་བ་བྱེད་དགོས་རེད་བ། དེ་འདྲས་བྱས་ད་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་མི་མང་ལ་ཡ་ཨ་ནི་ཨེམ་ཆི་དང་ཐད་ཀར་ཨེམ་ཆི་མཉམ་དུ་ཨ་ནི་འབྲེལ་བ་དེ་འདྲས་གནང་དགོས་ཡ་མེད་པ་བྱས་བྱས་སོ་སོའི་གི་ལུས་དང་སེམས་གཉིས་ཀྱི་གཟུགས་པོའི་འཕྲོད་བསྟེན་དེ་ཨ་ནི་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་ག་རེ་ག་རེ་ག་རེ་བྱས་ན་ཨ་ནི་གནོད་ཀྱི་འདུག་གས། ག་རེ་ག་རེ་བྱས་ན་ཨ་ནི་ལུས་སེམས་བདེ་ཐང་ཡོང་གི་འདུག་གས། འོ་དེ་འདྲས་ཀྱི་ཐོག་ལ་ཡང་ང་ཚོ་དམིགས་བསལ་གྱི་དྲ་རྒྱའི་ཐོག་ནས་ཡང་དེ་འདྲས་ཀྱི་ད་འཆར་གཞི་འདྲ་པོ་ཅིག་རེད། ཡང་སྨན་པ་སྐལ་བཟང་དོན་ལྡན་ལགས་ཀྱིས་གསུངས་ན། སྨན་གྱི་རྒྱུན་ཤེས་ཟེར་ཡ་དེ་ད་ནད་པར་གྱུར་རྗེས་གཞི་ནས་དོ་སྣང་བྱུང་གིན་པའི་བོད་མིའི་བསམ་བློ་གཏོང་སྟངས་ལ་འགྱུར་བ་བཏང་སྟེ། རྒྱུན་དུ་ནས་ནད་རིགས་འདྲ་མིན་ལ་སྔོན་འགོག་བྱ་ཐབས་ལ་ནད་མེད་པའི་མི་སུ་ཡིན་ན་ཡང་དོ་སྣང་བྱ་དགོས་པའི་གོམས་གཤིས་ཤིག་དགོས་ཀྱི་ཡོད་རེད་འདུག་གོམས་གཤིས་དང་སྔོན་འགོག་རྣམས་ཡིན་ན་ད་སྒང་ནས་ང་ཚོས་ངོ་སྤྲོད་བྱས་ཟིན་པའི་དྲ་ཚིགས་དེ་ཚོ་བརྒྱུད་དེ་ཤེས་བྱ་མང་པོ་ཞིག་ཀློག་ཐུབ་ཀྱི་འདུག་ད་ཡང་ང་ཚོ་ཡུ་ཊུབ་དྲ་བརྙན་ལ་གསན་པའི་དུས་ཚོད་དེ་སླེབས་སོང་། གཤམ་ནས་ང་ཚོས་ཕྱི་ལོ་2013་ལོར་གསར་དུ་དྲ་ལམ་དུ་དར་ཁྱབ་འགྲོ་བཞིན་པའི་གཞས་གཅིག་ལ་མཉམ་དུ་ལྟ། གོང་གི་གཞས་དེ་ནི་གློག་བརྙན་འཁྲབ་སྟོན་པ་བོད་ཀྱི་བུ་མོ་དབྱངས་ཕྱུག་མཚོ་དང་གློག་བརྙན་སྒྲ་སྦྱོར་བ་གདུགས་དཀར་ཚེ་རིང་གཉིས་ཀྱིས་བཏང་བའི་འོད་སྣང་ཟེར་ཡ་གི་གཞས་དེ་རེད། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཅིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་རྟ་ར་བ་བསྟན་འཛིན་ཆོས་ཉིད་མཆོག་གིས་ལོ་རབས་50་པའི་ནང་གི་བོད་ཀྱི་ལོ་རྒྱུས་ཀྱི་གལ་གནད་ཁག་དང་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་ལོ་འགའ་ཞིག་གི་བྱུང་དོན་སོགས་ཀྱི་ཐད་ནས་བཀའ་མོལ་གནང་བའི་ཚན་པ་འགའ་ཞིག་སྟོན་རྒྱུ་ཡིན། ཡིན་ན་ཡང་ད་སྐུ་ངོ་རྟ་ར་མཆོག་ནི་ད་འདས་པའི་གཟའ་ཟླ་བའི་ཉིན་དགོངས་པ་རྫོགས་པ་དང་དགུང་ལོ་93་ལ་སླེབས་ཡོད་པ་རེད། ད་ཁོང་ནི་མི་ལོ་61་གི་རིང་ལ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་གཞུང་ལ་ཞབས་ཕྱི་གནང་མྱོང་མཁན་གྱི་ལོ་རྒྱུས་མི་སྣ་ཞིག་ཡིན་པ་རེད། ད་ཧྥ་རན་སི་ནང་དུ་བཅའ་བཞུགས་བོད་གཞུང་སྐུ་ཚབ་དོན་གཅོད་ཟུར་པ་ཟླ་བ་དོན་གྲུབ་ལགས་ཀྱི་གོ་སྒྲིག་གི་འོག་ཏུ་ཧྥ་རན་སི་གི་Michel and Francis for the Film ཟེར་བའི་གློག་བརྙན་ལས་ཁུངས་ཤིག་གིས་པར་བརྒྱབ་སྟེ། བཞུགས་སྒར་རྡ་རམ་ས་ལ་ནས་ད་ལྟའི་ལྡི་ལི་གི་དོན་གཅོད་སྐུ་ཞབས་བསྟན་པ་ཚེ་རིང་ལགས་དང་། ད་ཉེ་ཆར་དགོངས་པ་རྫོགས་པའི་བཀའ་ཁྲི་ཟུར་པ་བསོད་ནམས་སྟོབས་རྒྱལ་ལགས་གཉིས་ཀྱིས་ད་སྐུ་ངོ་ཏཱ་ར་ལ་བཅར་འདྲི་བྱས་པ་ཞིག་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་པོ་དེ། སྤྱི་ལོ་བྱས་ན་དེ་རེད། 1941། ལྕགས་སྦྲུལ་ལོ། ལོ་གསར་ཚེས་ཀྱི་2 ཉིན་མོ་དེ་ང་རྩེ་དྲུང་གི་ཞབས་ཏོག་གསར་མཇལ་དང་པོ་དེ་ཞུས་པ་རེད། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་མཇལ་སོང་། དེ་དུས་རྩེ་ཕོ་བྲང་ཚོམས་ཆེན་ནང་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་7ལ་ཕེབས་པ་ཅིག་ཚོམས་ཆེན་བཞུགས་ཁྲིའི་སྒང་ལ་བཞུགས། དེའི་ཐོག་ལ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་ཀ་མཛད་སྒོ་དེ་ཕེབས་ཡོད་རེད། དེ་འདྲའི་གི་མཛད་སྒོ་དེའི་ཐོག་ལ་ང་གཞུང་ཞབས་ཐོག་མར་ཞུས་པའི་གསར་མཇལ་ཞུས། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཎྜལ་སྐུ་གསུང་ཐུགས་རྟེན་ཕུལ་བྱས་ནས་མཇལ་ཁ་ཞུ་ཡག་གི་གོ་སྐབས་དེ་ཐོབ་སོང་། དེ་ཡིན་དུས་དེ་དུས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞུ་ཞུ་རེད། དགུང་ལོ་7ལ་ཕེབས་པ། སྐུ་མཐོང་སྣང་མི་མཐུན་པ་མེད་པ། ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ལྟ་བས་མི་ངོམས་པ་ཟེར་ཏེ་དེ་འདྲ་ཅིག་བཞུགས་ཡོད་པ་ཡིན་ཙང་། ཨ་ནི་སོ་སོའི་སེམས་ལ་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་སོང་། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཅིག་མཇལ། གཉིས་ནས་སོ་སོའི་གཞུང་ཞབས་ཐོག་མ་ལ་ཚུད། དེ་འདྲ་ཅིག་ཐོག་ལ་མཇལ་ཁ་བྱུང་བ་ཡིན་ཙང་། དེའི་སྐབས་ཀྱི་ཐོག་མའི་མཇལ་འཕྲད་ལོ་རྒྱུས་དེ་དེ་འདྲ་ཅིག་རེད། དཔལ་ལྡན་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཟུར་པ་རྟ་ར་བ་བསྟན་འཛིན་ཆོས་ཉིད་མཆོག་གིས་གོང་དུ་གསུངས་པ་ལྟར། ད་དགུང་གྲངས་22གི་ཐོག་ནས་གཞུང་ཞབས་རྩེ་དྲུང་གི་གསར་འབྱེད་བྱས་ཏེ་ཞབས་གནས་ཀྱི་ཐོག་མ་རྩ་གཉེར་དང་། བོད་ལྗོངས་ཚོགས་འདུ་ཧྲག་བསྡུས་ནང་དུ་རྩེ་མགྲོན་གྱི་འཐུས་མིར་འདེམས་ཐོན་ཚོགས་ཞུགས། ཡང་རྒྱ་དཀར་ནག་གིས་མཚོན་པའི་ཕྱི་ནང་ཆིབས་བསྒྱུར་གར་གནང་ལ་རྒྱལ་བའི་ཆིབས་ཞབས་ལྷན་བཅར་གནང་མཁན་ཞིག་ཡིན་པས། ད་བོད་ཀྱི་ལོ་རྒྱུས་ཀྱི་ནང་གི་གནད་འགག་ཅན་གྱི་ལོ་རབས་50བའི་ནང་ད་སྐུ་དངོས་ཀྱི་མཐོང་ཐོས་དང་དགོངས་ཚུལ་ནི་དོན་སྙིང་ལྡན་པ་ཞིག་ཆགས་ཀྱི་ཡོད་པ་རེད། 1951ལོ་ལ། ད་རྒྱ་མི་དམར་པོའི་དཔུང་དམག་ཆབ་མདོ་ལ་འབྱོར། དེ་འདྲའི་བྱེད་པའི་སྐབས་ལ་གྲོ་མོ་ལ་ཆིབས་བསྒྱུར་གནང་རྒྱུ་ཁེལ། གྲོ་མོ་ལ་ཟླ་བ་ཁ་ཤས་བཞུགས་གདན་འཇགས་པ་རེད། དེ་བཞུགས་གདན་འཇགས་དུས་གྲོ་མོ་ལ་སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་ཆིབས་བསྒྱུར་གནང་དུས། སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་ལྷན་རྒྱས་ཕེབས་ནས་གྲོ་མོ་ལ་ཕེབས་ཡོད་རེད། དེ་དུས་སྟག་འཚེར་རིན་པོ་ཆེ་དང་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་ལས་བྱེད་པ་དེ་འདྲའི་ཁ་ཤས་ཀྱིས་འབྲེལ་བ་བྱུང་བའི་ལོ་རྒྱུས་ཅིག་ངས་ད་རེས་ཟླ་བ་ཁ་ཤས་ནང་ལ་མཐོང་སོང་། ད་དེ་དོན་དག་སྙིང་པོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་དུས་ཨ་མི་རི་ཀའི་ཕྱོགས་ནས་ཞུ་ཡ་ལ། ད་ད་རེས་ཏཱ་ལའི་བླ་མ་གྲོ་མོ་ལ་ཕེབས་ཐུབ་པ་ཞེ་དྲག་ཡག་པོ་བྱུང་བ་རེད། ད་ད་ཆ་བོད་ལ་ཕར་ཕེབས་རྒྱུ་ཞེ་དྲག་ཉེན་ཁ་ཆེ་བ་རེད། དེ་འདྲ་ཡིན་ཙང་སྟབས་འགྲིག་ན་རྒྱ་གར་ནང་དེ་མེད་ན་སི་ལོན་ཅིག་ལ་བཞུགས་གདན་འཇགས་ན་ཡག་པོ་རེད། ཨ་ནི་དེ་ཚོ་ལ་མཐུན་འགྱུར་ཞུ་དགོས་ཡ་དེ་འདྲའི་ག་རེ་ཡིན་ནའི་ང་ཚོ་ཨ་མི་རི་ཀས་ཞུ་གི་ཡིན། འོ་ད་དོན་དག་སྙིང་པོ་དེ་འདྲ་ཞིག་ཡོད་པའི་ཚོད་འདུག་བྱས་ཙང་སྐབས་དེ་སྤྱིར་བཏང་བྱས་པ་ཡིན་ན། ད་ང་ཚོ་བོད་ལ་དམར་པོའི་རྒྱལ་ཁབ་ཅིག་གི་ཐོག་ནས་སྐུ་ངལ་འཕྲད་པ་རེད། ད་དེ་ག་རེ་ཟེར་རེད། སྐུ་ངལ་དེ་ལས་སེལ་ཡག་ཐབས་ཤེས་བྱེད་ཡག་དེ་ད་དེ་ལྡོག་ཕྱོགས་ཕྱོགས་གཞན་དག་ཅིག་ལ་བསྟེན་རྒྱུ་དེ་ཡིན་པ་རེད། ད་དེ་གཙོ་བོ་དེ་ཨ་མི་རི་ཀ་ཆགས་བསྡད་ཡག་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་བོད་མི་སྤྱིའི་བསམ་ཚུལ་བྱས་པ་ཡིན་ན་ད་ཨ་མི་རི་ཀས་དེ་འདྲ་ཅིག་ཚུར་བསམ་འཆར་དེ་འདྲ་ཅིག་ཕུལ་ཡོང་དུས་ད་དེ་ལམ་སང་དགའ་བསུ་ཞུ་དགོས་ཡ་ཅིག་ལམ་སང་དེ་ ལག་པ་བཏང་དགོས་ཡག་གི་གནས་ཚུལ་གསར་པ་ཞིག་ཆགས་པ་རེད་བ། རེད་དེ། དེ་རྩ་ནས་བྱུང་མི་འདུག་དེ་འདྲའི་གི་ཨ་མི་རི་ཀའི་ཕྱོགས་ནས་བསམ་འཆར་དེ་འདྲ་ཅིག་ཕུལ་ན་མ་ཕུལ་ན་དོན་དག་སྙིང་པོ་གང་ལྟར་གྲོ་མོ་ནས་བོད་ལ་ཚུར་ཆིབས་བསྒྱུར་གནང་བ་རེད་བ། ཆིབས་བསྒྱུར་གནང་བ་རེད། ད་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་བཞུགས་པ་རེད། ཕྱོགས་གཅིག་ནས་ཨ་མི་རི་ཀའི་ཕྱོགས་ནས་བསམ་འཆར་དེ་ཕུལ་གྱི་ཡོད་རེད། གཉིས་ནས་ང་རང་ཚོ་གཞུང་ཞབས་པའི་མང་ང་ཅིག་གི་བསམ་ཚུལ་ལ། གཅིག་རྒྱ་གར་ལུང་པ་གཅིག་ལ་བཞུགས་གདན་འཇགས་ཐུབ་ན་བསམ་པའི་བསམ་ཚུལ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད་དེ། དོན་སྙིང་བོད་ལ་ཚུར་ཆིབས་བསྒྱུར་གནང་བྱས་ཐུགས་སུ་བྱུང་ཤག་དེ་ཡིན་དུས་དེ། ད་ཆ་ངས་ཕྱི་མིག་དེ་མ་སོང་བལྟས་ནས་བསམ་བློ་བཏང་པ་ཡིན་ན་ད་དེ་ཞེ་དྲག་མཛད་པ་དེ་ཕྱག་ལས་ནོར་དང་རྩ་བ་ནས་མ་ནོར་བའི་རླབས་ཆེན་པོ་ཞེ་དྲག་ཡག་པོ་བྱུང་བ་རེད་བསམ་པ་རེད། ང་དེ་དྲན་གྱི་འདུག་གང་ཡིན་ཟེར་ན། དེ་དུས་འཛམ་བུ་གླིང་ནང་ལ་དམར་པོའི་ལྟ་བ་དང་མ་རྩའི་རིང་ལུགས་ཀྱི་ལྟ་བའི་འགལ་ཟླ་ཕྱོགས་གཉིས་པོ་དེ་འགལ་ཟླ་དེ་ཤུགས་ཆེན་པོ་ཅིག་ཡོད་རེད་པ། ཡོངས་གྲགས་འཛམ་བུ་གླིང་ལ་ཡོད་རེད། དེ་འདྲས་ཡིན་དུས་ད་ཨ་རིའི་ཕྱོགས་ནས་བྱེད་ཡ་དེ། དེ་འདྲས་ཀྱི་འགལ་ཟླའི་ཕྱོགས་ནས་བོད་པའི་གནས་ཚུལ་དེ་ལ་ལག་པར་འཆང་ཡག་འདོད་པ་བྱས་པ་ཡིན་ཙང་། གལ་སྲིད་དེ་འདྲ་ཞིག་ཨ་མི་རི་ཀའི་བསམ་ཚུལ་ལ་དང་ལེན་རབ་ཅིག་གནང་པ་ཡིན་ན། ཨ་ནི་གྲང་དམག་ནང་ལ་ཚུད་ཡ་ཅིག་དང་གྲང་དམག་གི་ལག་ཆ་ཅིག་ལ་འགྲོ་ཡ་ཅིག་མ་གཏོགས་བོད་དོན་ལ་དོན་དམ་གྱི་ཕན་ཐོགས་ཐུབ་རྒྱུ་ཕལ་ཆེར་ཁག་པོ་ཆགས་པ་རེད་བ། དེ་འདྲས་སོང་ཙང་དེ་ཚུར་ཆིབས་བསྒྱུར་གནང་ཞེ་དྲག་རླབས་ཆེན་རེད་བསམ། ང་གཅིག་དེ་བསམ་གི། དེ་ནས་50་50་ལོ་དེ་སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་བཞུགས་གདན་འཇགས་པའི་རིང་འདི་ལ་པེ་ཅིང་ལ་ཡ་གྲོས་མཐུན་དེ་དབང་མེད་ལ་བཤད་རྒྱུ་ཁེལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཚུར་ལྷ་ས་ལ་ཆིབས་བསྒྱུར་གནང་། ཨ་ནི་54་ལོ་ལ་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ལ་ཕེབས་དགོས་ཀྱི་ཟེར་བྱས་ནས་གདན་ཞུ་ཕུལ་ནས་རྒྱ་ནག་ལ་ཆིབས་བསྒྱུར་གནང་། ཐུགས་སུ་གནང་བ་རེད་བ། ད་རྒྱ་ནག་ལ་ཆིབས་བསྒྱུར་གནང་དུས། གཙོ་ཆེ་ཤོས་མའོ་ཙེ་ཏུང་དང་ཀྲོའུ་ཨེན་ལའེ་དང་། དེ་དུས་དམག་སྤྱི་ཆེན་མོ་ཀྲུའུ་ཏེ་ཟེར་མཁན་དེ་ཚོ་དང་། རྒྱ་ནག་གི་དཔོན་རིགས་སྲིད་དབང་འཛིན་མཁན་འགོ་ཁྲིད་ཚང་མ་ལ་མཇལ་འཕྲད་སྔ་རྗེས་གནང་ཡོད་རེད། ལྷག་པར་དུ་མའོ་ཙེ་ཏུང་དང་མཇལ་འཕྲད་སྔ་རྗེས་གནང་ཡོད་རེད། ཨ་ནི་རྒྱ་ནག་གི་ཚོགས་འདུ་ཆེན་མོ་ལ་ཆིབས་བསྒྱུར་གནང་ཡོད་རེད། རྒྱ་ནག་ནང་ལ་བཟོ་ལས་དར་རྒྱས་ཆེ་སའི་ལུང་པ་དེ་ཚོ་ལ་རྟེན་འབྲེལ་ཞུས་ནས་བཟོ་ལས་ཀྱི་ལས་རིགས་མང་པོ་ལ་གཟིགས་སྐོར་གནང་ཡོད་རེད། ད་དེ་ཚོ་ཚང་མ་གྲུབ། ཨ་ནི་པེ་ཅིང་ལ་ཡང་བསྐྱར་ཚུར་ཆིབས་བསྒྱུར་གནང་། མའོ་ཙེ་ཏུང་ལ་མཇལ་འཕྲད་སྔ་རྗེས་བྱུང་། དེ་འདྲས་བྱུང་བའི་སྐབས་དེའི་གྲུབ་འབྲས་སྙིང་པོ་རྡོག་རྡོག་གཅིག་གང་བྱུང་བ་རེད་ཟེར་ན། དེ་དུས་ཐོག་མའི་འཆར་གཞི་ལ་དེ་ཡོད་པའི་ཚོད་དུའང་། ད་གྲོས་མཐུན་བཞག་ཚར་རེད། གྲོས་མཐུན་ནང་ལ་ཡོད་རེད། གྲོས་མཐུན་ཁོ་རའི་ནང་ལ་བརྗོད་བྱའི་ནང་ལ་ཕལ་ཆེར་ཡོད་རེད། བོད་ནང་ལ་དམག་སྲིད་ལས་ཁུངས་བཙུགས་དགོས་རེད། དམག་སྲིད་ལས་ཁུངས་དེ་བཙུགས་པའི་འོག་ལ་ད་རིམ་པས་བོད་ལ་མང་གཙོའི་བཅོས་བསྒྱུར་ལ་སོགས་བསྒྱུར་བཅོས་དེ་ཚོ་བཏང་དགོས་རེད་ཟེར་གྱི་ཡོད་རེད། ད་དེ་ཕྱོགས་གཞན་ནས་བལྟས་པ་ཡིན་ན། དེར་ཁེ་སང་གཞུང་ཁ་ཤས་དྲག་པོའི་ཐོག་ནས་སྲིད་དབང་ཟིན་ཟིན་ཡོད་རེད་པ། ད་ཁོའི་དོན་དག་དེ་འདྲ་པོ་བྱེད་ཀྱི་ཡོད་རེད་པ། དམག་སྲིད་ལས་ཁུངས་གཙོ་བོ་ཅིག་བཙུགས། དེའི་འོག་ནས་ཨ་ནི་ལས་དོན་བྱེད་དགོས་ཟེར་དུས་ཁོ་དེ་འདྲའི་བཟོ་ལྟ་ཆགས་བསྡད་ཡོད་རེད། ཡོད་རེད་དེ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་བཀའ་མོལ་གནང་སྟངས་དང་དེ་གས་དེ་ཚུར་ཞེ་ས་མ་ཞུས་ན་ཐབས་མཁས་དྲགས་མཇུག་དྲགས་ནས། གུ་ཡངས་དྲགས་དེ་འདྲ་ཡིན་དུས། ཨ་ནི་མའོ་ཙེ་ཏུང་གིས་མཐའ་མའི་དུས་དེ་ལ་དེ་ཞུས་འདུག་ད་བོད་ལ་དམག་སྲིད་ལས་ཁུངས་བཙུགས་དགོས་ཀྱི་མ་རེད། བཙུགས་མ་དགོས་བྱས། བོད་རང་སྐྱོང་ལྗོངས་གྲ་སྒྲིག་བོད་རང་སྐྱོང་ལྗོངས་འཛུགས་རྒྱུའི་གྲ་སྒྲིག་ལས་ཁུངས་དེ་བཙུགས་ན་འགྲིག་གི་འདུག་དམག་སྲིད་ལས་ཁུངས་བཙུགས་དགོས་ཀྱི་མ་རེད། དེ་ཐག་བཅད་པ་རེད། ད་དེ་ཞེ་དྲག་ སྐབས་དེར་ཡོད་པའི་ཕྱི་བཞུགས་བོད་མི་ཚང་མ་ལ་ཞེ་དྲག་དགའ་ཚོར་ཆེན་པོ་ཅིག་གོ་དོན་ཆེན་པོ་བྱུང་སོང་བསམ་པ་ཅིག་དེ་འདྲས་བྱུང་ཤག་ད་དེ་མིན་པའི་ཕྱོགས་གཞན་དག་ཅིག་ནས་ང་རའི་མཐོང་ཚུལ་རུ་བྱས་ནས་ཅིག་ཞུས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་ཚུལ་དང་དགོངས་པ་བཞེས་སྟངས་ལ་མའོ་ཙེ་ཏུང་ཞེ་པོ་ཅིག་དགའ་མགུ་ཡི་རང་རབ་ཅིག་བྱུང་། བྱུང་ནས་མཐའ་མའི་མཇལ་འཕྲད་དེ་གནང་པའི་ཉིན་མོ་དེ། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ནས་ཡར་བོད་ལ་ཆིབས་ཕེབས་གནང་ཡག་མཐའ་མའི་མཇལ་འཕྲད་གནང་པའི་ཉིན་མོ་དེ་ལ། ད་སྤོ་ལགས་ཀྱིས་ག་རེ་ཞུས་ཡོད་རེད་ཟེར་ན། ཆོས་ཟེར་མཁན་དེ་དུག་རེད་ད། དེ་སྐྱོན་ཆེན་པོ་གཅིག་གཉིས་ཡོད་རེད་ད། གཅིག་དེ། མི་རིགས་འཕེལ་རྒྱས་ལ་གནོད་ཀྱི་རེད། ཕྱོགས་གཅིག་ནས་ལུང་པ་ཡར་རྒྱས་འགྲོ་ཡ་ལ་གནོད་ཀྱི་ཡོད་རེད། དེ་འདྲའི་སོང་ཙང་ཆོས་ཟེར་མཁན་དེ་སྐྱོན་ཅིག་རེད་ད་ཟེར་ནས་སྤོ་གི་སྙིང་གཏམ་དེ་ཁ་ནས་བཏོན་འདུག་དངོས་གནས་བྱས་པ་ཡིན་ན་ད་བོད་ཆོས་ཧ་ཅང་དར་པོ་ཡོད་པའི་ལུང་པ་ཅིག་རེད། ད་དེའི་ནང་གི་གཙོ་བོ་དེ་ཐུག་ས་དེ་སྐྱབས་མགོན་རིན་པོ་ཆེར་ཐུག་བསྡད་ཡོད་རེད། དེ་ཁོང་གི་སྐད་ཆ་དེ་སྤྱིར་བཏང་བྱས་པ་ཡིན་ན་ཤེས་ཐབས་མེད་པའི་བཟོ་ཅིག་བསམ་བློ་དེ་བསམ་བློའི་ནང་ལ་ཉར་དགོས་ངེས་བཟོ་འདྲ་ཅིག་རེད་དེ། དེ་ཁ་ནས་དབང་མེད་བཏོན་འདུག་ག་བཏོན་པ་རེད་པ། རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལ་རྗེས་མ་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ནས་དེ་ཚོའི་སྐོར་ལ་འགྲེལ་བཤད་གནང་པ་ཁ་ཤས་ནས་ངས་ཧ་གོ་དོན་དག་བྱུང་བ་ཅིག་ལ་ག་རེ་ཡོད་རེད་ཟེར་ན། མའོ་ཙེ་ཏུང་གིས་ཆོས་དུག་རེད་ཞུས་ཡོད་རེད་དེ། དེ་ལ་ཐུགས་ཞེ་ས་མི་ཞུ་ན་ཐུགས་ལ་མ་སྤྲོ་དང་། མི་ཟེར་བ་ཅིག་ཕ་གིར་ཅིག་མའོ་ཙེ་ཏུང་གཟིགས་སྟངས་མི་འགྱུར་དེ་འདྲའི་གཟིགས་སྟངས་མ་བདེ་བར་དེ་འདྲའི་ཁ་གས་གནང་མི་འདུག་རྗེས་མ་འགྲེལ་བཤད་གནང་ཡ་ལ་ག་རེ་གནང་ག་རེ་ཟེར་ན། ཁག་ཡོད་མ་རེད། མའོ་ཙེ་ཏུང་གིས་ནང་པའི་ཆོས་ཤེས་ཀྱི་ཡོད་མ་རེད། སྐྱོན་འདི་ཚུར་ཕྱོགས་ངོས་ལ་ཡོད་པ་ད་ལྟ་བཤད་པའི་སྐྱོན་འདི་མཐོང་གི་ཡོད་རེད། ནང་པའི་ཆོས་ལ་དེ་ལས་ལྷག་གི་དགེ་མཚན་ཆེན་པོ་ཡོད་པ་ཅིག་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་ཐོག་ནས་ད་དེ་བཤད་ཀྱི་ཡོད་རེད། དེ་ཁག་གས་མི་འདུག་ག་གཟིགས་སྟངས་དེ་རེད་མ་གཏོགས་སྐད་ཆ་དེ་བཤད་པ་ལ་བརྟེན་ནས་མི་དེ་ཨེ་ནི་ཡག་པོ་བྱས་པ་མི་འདུག་དགོངས་སྐོར་དེ་འདྲའི་གི་དགོངས་ཚུལ་ཅིག་རྩ་ནས་འཆར་ཡོད་པའི་ཚོད་མི་འདུག་དེ་འདྲ་ཡིན་ཙང་54ལོ་པེ་ཅིང་ནས་ཆིབས་བསྒྱུར་གནང་ནས་རྒྱ་མི་དཔོན་རིགས་ཚོ་དང་མཇལ་འཕྲད་གནང་ཨེ་ད་གིན་ཞུས་ཞུས་རེད། དམག་སྲིད་ལས་ཁང་བཙུགས་མ་དགོས། དམག་སྲིད་ལས་ཁུངས་བཙུགས་མ་དགོས་ལ་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ལས་ཁུངས་བཙུགས་ན་འགྲིག་པའི་གནས་ཚུལ་དེ་ག་དེ་བྱུང་བྱས་ནས་ཡར་ཆིབས་བསྒྱུར་གནང་བ་རེད། ཡར་ཆིབས་བསྒྱུར་གནང་ནས་ལས་ཀ་དེ་རང་སྐྱོང་ལྗོངས་ཀྱི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ལས་ཁུངས་དེ་ཚོ་བཙུགས་བྱས་ནས་ཕྱག་ལས་ལོ་ཁ་ཤས་མུ་མཐུད་ནས་གནང་ཡ་བྱུང་བ་དེ་དཔེ་གྲུབ་འབྲས་ཆེན་པོ་རེད་བསམ་གི། ཞེ་དྲག་ཡག་པོ་བྱུང་བ་རེད་བསམ་པ་དེ་དྲན་གི། ད་དེ་དོན་ཚན་གཉིས་པའི་ཟུར་བྱས་སོང་། ད་དེ་ནས་ག་རེ་ཡོད་རེད་ཟེར་ན། 1956ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བ་རེད། རྒྱ་གར་ལ་ཆིབས་བསྒྱུར་གནང་། དེ་ཆིབས་བསྒྱུར་མ་གནང་གོང་ལ་55ལོའི་ལོ་གཞུག་ནས་བྱས་ནས་ཁམས་ཁུལ་ལ་ད་བཅོས་བསྒྱུར་ཛ་དྲག་བྱས། ཁམས་ཁུལ་མ་པ་ལ་ཅིག་དཔོན་སྡེ་དེ་འདྲས་དང་དགོན་པ་འགའ་ཤས་ཀྱི་བླ་མ་དེ་འདྲས་འཛིན་བཟུང་བྱས་པ་དང་བཙོན་འཇུག་བྱེད་ཡ་ལ་སོགས་པ། ཁ་ཤས་ལ་དྲག་གནོན་བྱེད་ཡ་ལ་སོགས་པ་དེ་འདྲས་དྲག་སྤྱོད་བྱེད་ཡ་གི་འགོ་ཚུགས་ཚར། 55ལོའི་ལོ་གཞུག་ནས། དེ་ནས་56ལོ་ལ་རྒྱ་གར་ཆིབས་བསྒྱུར་གནང་དེ་ཁེལ། ནི་རྒྱ་གར་ཆིབས་བསྒྱུར་གནང་ནང་པའི་ཆོས་ཚོགས་མི་མཛད་སྒོ་དེ་ཚོ་ཆ་ཚང་གནང་། ཐུགས་སུ་གནང་དུས་གནང་པའི་སྐབས་དེ་ཨ་ནི་རྒྱ་གར་སྲིད་བློན་ནེ་རུ་ལ་མཇལ་འཕྲད་ཀྱི་སྐབས་ལ། ཨ་ནི་བོད་ནང་ལ་ཡ་གྲོས་མཐུན་གཞིར་བཟུང་གི་ལས་དོན་ལམ་ལྷོང་རབ་བྱུང་ན་བསམ་པའི་རེ་བ་མུ་མཐུད་ནས་བྱས་པ་རེད། བྱས་པ་རེད་དེ་ད་ད་ཆ་ཏན་ཏན་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དཔེར་ན་ དངོས་སུ་ལྔ་55་ལོ་གཞུག་ནས་ད་བོད་ནང་ལ་དྲག་གནོན་བྱས་པའི་གནས་ཚུལ་མང་པོ་གོ་ཐོས་ཡོང་གི་འདུག་དེ་འདྲ་ཡིན་ཙང་ད་ཨ་ལས་གནས་སྐབས་ཅིག་ད་རྒྱ་གར་ནང་ལ་བསྡད་ན་བསམ་པ་དྲན་གྱི་ཡོད། བྱས་དེ་འདྲ་ཞིག་བཀའ་མོལ་གནང་འདུག་ཨང་། སྲིད་བློན་ནེ་རུ་ལ་དངོས་སུ་ཞུས་གནང་ཡོད། གནས་སྐབས་རྒྱ་གར་ནང་ལ་བཞུགས་ཡག་ཐུགས་འདོད་ཡོད་ཞུས་གནང་ཡོད། ཨ་ནི་དེའི་གཞུག་ལ་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་པའི་སྐབས་དེ། རྒྱ་ནག་ནས་ཀྲོའུ་ཨེན་ལེ་གློ་བུར་དུ་ཡོ་རོབ་ལུང་པ་ཅིག་ལ་འགྲོ་དགོས་ཡོད་ཟེར་དེའི་ཞོར་ཡིན་ཟེར་ནས་གང་ལྟར་རྒྱ་གར་ལ་གློ་བུར་དུ་ཡོང་བ་རེད་པ། ཀྲོའུ་ཨེན་ལེ་ལྡི་ལིར་སླེབས། ཀྲོའུ་ཨེན་ལེ་དང་སྲིད་བློན་ནེ་རུ་མཇལ་འཕྲད་བྱུང་། ཨ་ནི་སྲིད་བློན་ནེ་རུ་ཁོ་གཉིས་བོད་དོན་སྐོར་ལ་བཀའ་མོལ་མང་པོ་བྱུང་། དེའི་གཞུག་ལ་ཨ་ནི་སྲིད་བློན་ནེ་རུས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུས་ཡོད་རེད་ཟེར་ན། ད་ད་རེས་རྒྱ་གར་ལ་བཞུགས་ཡག་དགོངས་གཞི་དེ་མ་གནང་ན་ཡག་པོ་འདུག་ཀྲོའུ་ཨེན་ལེ་དང་སྐད་ཆ་ཞིབ་ཆ་བྱུང་། ཀྲོའུ་ཨེན་ལེ་གིས་བོད་དེ་རྒྱ་ནག་གི་ཞིང་ཆེན་ཅིག་ལ་བསྒྱུར་རྩིས་རྩ་བ་ནས་མེད་ཟེར་འདུག་བོད་དང་རྒྱ་ཐ་དད་ཡིན་པ་ངོས་ལེན་བྱེད་ཀྱི་ཡོད་ཟེར་འདུག་ད་བོད་ལ་རང་སྐྱོང་ལྗོངས་ཁ་ཚང་ཞིག་སྤྲད་ཡག་བསམ་བློ་ཡོད། དེ་མ་གཏོགས་བོད་རྒྱ་ནག་ཁོངས་ལ་བསྒྱུར་ཡག་དང་རྒྱ་ནག་ཞིང་ཆེན་བསྒྱུར་ཡག་བསམ་ཚུལ་རྩ་བ་ནས་མེད་ཟེར་གྱི་གསལ་པོ་ཟེར་འདུག་དེ་འདྲ་ཡིན་ཙང་ད་ཕར་ཡང་བསྐྱར་ཕར་བོད་ལ་ཕེབས་ནས་གྲོས་མཐུན་གཞི་བཟུང་གི་ཐོག་ནས། ཨ་ནི་རང་སྐྱོང་ལྗོངས་ཡག་པོ་ཅིག་ཡོང་ཡག་ལ་འབད་བརྩོན་དང་བཀའ་མོལ་གནང་ན་ཡག་པོ་རེད། ཁྱོད་སྲིད་བློན་ནེ་རུས་དེ་ཞུས་འདུག་ཨང་། དེ་ཞུས་ཤག་ད་དེ་ནས་ཀྲོའུ་ཨེན་ལེ་སླེབས་པའི་སྐབས་དེ་སྐུ་ངོ་རྒྱ་ལོ་ལགས་དང་སྟག་འཚེར་རིན་པོ་ཆེ་ཁོང་ཚོ་མཇལ་འཕྲད་གནང་བཀའ་མོལ་མང་པོ་བྱུང་ཡོད་རེད། ད་དེ་ཚོའི་གནས་ཚུལ་ཕར་བཞག་ཨ་ནི་རྗེས་མ་སྐྱབས་མགོན་རིན་པོ་ཆེ་དང་ཀྲོའུ་ཨེན་ལེ་མཇལ་འཕྲད་སྔ་ཕྱི་བྱུང་ཡོད་རེད། བྱས་ནས་མཐའ་མའི་དུས་ལ་ཀྲོའུ་ཨེན་ལེ་གི་སྙིང་པོ་ཞུ་དོན་དེ་ག་རེ་རེད་ཟེར་ན། ད་འདི་བར་ལ་སྐད་ཆ་དཀྲོག་གཏམ་མང་པོ་ཡོད་རེད། དཀྲོག་གཏམ་ལ་གསན་བཞེས་མ་གནང་ན་ཡག་པོ་འདུག་ཨ་ནི་བོད་ནང་ལ་ཁམས་ཁུལ་ལ་ཡ། ཨ་ནི་ཏཱ་ལའི་བླ་མས་གསུང་ཡ་ཁམས་ཁུལ་ལ་ཡ་ཟིང་འཁྲུག་བྱས་ཅིག་བྱུང་ཡ་གསུང་ཡ་དེ་ཚོའི་གྲས་དེ་ད་ས་གནས་ཀྱི་ལས་བྱེད་པས་དོན་མ་གོ་བྱས་པ་རེད། ཁོང་ཚོས་ནོར་འཁྲུལ་ལས་ཀ་བྱས་པ་རེད། རྩ་བ་ནས་འགྲིག་ཡོད་མ་རེད། ང་ཚོ་ཀྲུང་དབྱང་གི་སྲིད་བྱུས་དེ་འདྲ་རྩ་ནས་མ་རེད། དེ་འདྲ་ཡིན་ཙང་། ད་མ་གི་ཁམས་ཁུལ་བྱུང་བའི་ལས་དོན་དེ་ཚོའི་ནོར་འཁྲུལ་ཡོ་བསྲང་བྱེད་ཀྱི་ཡིན། རྩ་བའི་ཆ་ནས་བཅོས་བསྒྱུར་དེ་ཡང་ཛ་དྲག་བྱེད་དགོས་ཡ་མི་འདུག་ལོ་6་གཙང་མ་འགྱངས་པ་རེད། མའོ་ཙེ་ཏུང་ཐག་བཅད་ཚར་སོང་། ད་དུང་དེ་ནས་ལོ་6་ག་ཚོད་རྒྱག་དགོས་ཀྱི་ཡོད་ནའི་བོད་པའི་བསམ་ཚུལ་དེ་བསྟུན་གྱིན་བསྟུན་གྱིན་བྱས་ནས་ཐག་བཅད་ན་འགྲིག་ཡ་རེད་མ་གཏོགས། བོད་པའི་བསམ་ཚུལ་དེ་མ་བསྟུན་བཞིན་དུ་ཨ་ནི་བཅོས་བསྒྱུར་བྱས་ནས་དོན་དག་ཡོང་གི་མ་རེད། བྱེད་ཡ་རྩ་ནས་མེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཐུགས་གཡེང་གནང་དགོས་ཡ་ག་གེ་མི་འདུག་ཨ་ནི་ལར་ནས་བོད་ནང་ལ་ང་ཚོའི་ཞི་དྲག་གི་དཔོན་རིགས་མང་པོ་བཏང་ཡོད་རེད། དེ་ག་དེ་ཚང་མ་ལ་ཏཱ་ལའི་བླ་མ་ལ་ཕྱག་རོགས་ཞུས་ནས། བོད་དེ་ཡག་པོ་ཅིག་བཅོས་བསྒྱུར་དང་དམངས་གཙོ་ལ་སོགས་བཅོས་བསྒྱུར་དང་བོད་དཔལ་འབྱོར་ཡར་རྒྱས་ཕུན་སུམ་ཚོགས་པ་ཅིག་ཡོང་ཡ་དོན་དག་ལ་ཕྱག་རོགས་ཞུ་ཡ་ལ་བཏང་པ་རེད་མ་གཏོགས་བཀའ་བཏང་ཡ་ལ་བཏང་པ་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་ཏཱ་ལའི་བླ་མའི་དགོངས་པ་དང་མ་མཐུན་པའི་ལས་ཀ་བྱེད་མཁན་གྱི་དཔོན་རིགས་ཅིག་འདུག་ན་སུ་ཡིན་ནའི་ལམ་སང་གློད་གནང་ན་འགྲིག་གི་རེད། ང་ཚོ་ལེན་ན་འགྲིག་གི་རེད། ལམ་སང་འཐེན་ཡ་རེད། དེ་སྐུ་ངལ་རྩ་ནས་ཡོད་མ་རེད། དེ་ཞུས་སོང་། དེ་ལས། ཨ་ནི་སྲིད་བློན་ནེ་རུའི་དགོངས་འཆར་གཅིག་ཀྲོའུ་ཨེན་ལེ་གི་བཤད་ཚུལ་གཉིས། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དགོངས་པ་བཞེས་ཡོད་རེད། དེ་ལ་བརྟེན་ནས་སྐབས་དེ་ད་ད་རེས་བོད་ལ་ཕར་ཕེབས་ཡ་རྩ་ནས་ཡག་པོ་མ་རེད། ཉེན་ཁ་ཆེན་པོ་ཡོད་རེད་ཞུ་མཁན་མང་པོ་ཡོད་རེད་དེ། ད་དེ་ག་དེ་ལ་རྩ་བ་ནས་གསན་འཇོག་དུ་མ་སོང་མ་གནང་བ་བྱས་ནས་བོད་ལ་ཕར་ཆིབས་བསྒྱུར་གནང་བ་རེད་བ། ད་དེ་ད་ཆ་འདུག་ཕྱི་མིག་བལྟས་པ་ཡིན་ན་ཞེ་དྲག་ཡག་པོ་བྱུང་བའི་བཟོ་ཅིག་ངས་དེ་མཐོང་གི་ཡོད། གང་ཡིན་ཟེར་ན། དེ་དུས་56་ལོར་རྒྱ་གར་ཆུ་ནས་ཞུ་དན་བཞག་པ་ཡིན་ན། ད་ཁམས་ཁུལ་ནང་དེ་དེ་རབ་ཀྱི་ག་རེ་ཟེར། བསྒྱུར་བཅོས་དང་དྲག་གནོན་བྱེད་མཁན་ཅིག་མགོ་རུ་ཏོག་ཙམ་ཚུད་པ་ཞིག་རེད་མ་གཏོགས་གཞན་ལྷ་སའི་ནང་དུ་ལུང་པ་སྤྱི་བྱིངས་ད་ལྟ་གནས་ཚུལ་གཞན་དག་གི་མེད་པ་ཡིན་ཙང་། ད་ང་ཚོས་དོགས་པ་རྣམ་རྟོག་བྱས་ནས་བསྡད་བཞག་པའི་བཟོ་ལྟ་དེ་ཡང་རྒྱལ་སྤྱིའི་ནང་མཐོང་ཚུལ་དེ་ཡོང་ཡག་གི་ཉེན་ཁ་དེ་ཆེན་པོ་ཡོད་རེད་པ། ཡོད་རེད། ད་དེ་འདྲའི་མ་དགོས་བྱས་ནས་ཕར་ཆིབས་བསྒྱུར་གནང་བ་རེད། དེ་ཤུགས་དྲག་ཡག་པོ་བྱུང་བ་རེད་བསམ་ང་དེ་བསམ་གི། ད་དེ་ནས་ཕར་ཆིབས་བསྒྱུར་གནང་དེ་ག་རེ་ཟེར་རེད། ཕྱག་ལས་ལས་དོན་དུ་མ་སོང་ན་དཀའ་གནད་ཆེན་པོ་ཡོད་པ་ཅིག་གསུམ་འདུག་ཟེར་ན་སོང་ཨ། ད་དེ་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་57ལོའི་ཟླ་བ་དང་པོ་ཡིན་པ་ཡོད་དེ་འདྲ་ཅིག་ལ་ཨ་ནི་འབྲས་ལྗོངས་ནས་གྲོ་མོ་བྱས་རྒྱལ་རྩེ་བྱས་གཞིས་ཀ་རྩེ་བརྒྱུད་ཨ་ནི་ལྷ་སར་ཆིབས་བསྒྱུར་གནང་བ་རེད། ལྷ་སར་ཆིབས་བསྒྱུར་གནང་པའི་སྐབས་ལ་སྐྱེད་ཚལ་སློབ་གླིང་ལ་ཡ་རྒྱ་མིས་དགའ་བསུ་ཞུས། སྤྱི་འཐུས་རྩ་ནས་རྒྱ་མིའི་དཔོན་རིགས་ཚོས་མིང་འདི་ངེས་པ་སུ་ཡིན་ན་ཕལ་ཆེར་འཐེན་དགོས། སུ་ཡིན་ན་སུ་ཡིན་ན་མིང་ཡག་པོ་དྲན་གྱི་མི་འདུག་དཔོན་རིགས་དེ་དགའ་བསུ་ཞུས་ནས་ཞེ་པོ་ཅིག་བསྔགས་བརྗོད་ཞུས་སོང་། ད་ད་རེས་རྒྱ་གར་ལུང་པའི་ནང་ལ་བཙན་རྒྱལ་རིང་ལུགས་ཀྱི་ཤུགས་རྐྱེན་ཆེ་བའི་དཀྲོག་གཏམ་དཀྲུག་ཤིང་བྱེད་མཁན་མང་པོ་ཡོད་རེད། ཡོད་རེད་དེ། ཏཱ་ལའི་བླ་མས་དེ་ཚོ་ལ་རྩ་ནས་སེམས་ཁུར་མ་གནང་། གྲུ་གཟིངས་ཀྱི་ཁ་ལོ་མ་ནོར་བྱས་ནས་བསྒྱུར་ནས་སོ་སོའི་རང་ཡུལ་ལ་ཚུར་ཕེབས་ཟེར་བ་ཧ་ལས་པའི་རླབས་ཆེན་རེད། ཤུགས་དྲག་རྩ་ཆེན་པོ་རེད། བྱས་ནས་ཤུགས་དྲག་བསྔགས་བརྗོད་ཞུས་དེ་འདྲས་བྱས་སོང་། 57ལོ་ལ་ཕར་ཕྱིན་ན། ད་དེ་ནས་57 58ལོ་གཉིས། ལོ་གཉིས་ཀྱི་རིང་ལ། ད་རྒྱ་མི་མཉམ་པོ་ཕྱག་ལས་གནང་བྱས་བཞུགས་རེད། ད་རྒྱ་མི་རྣམ་འགྱུར་དེ་ད་དེའི་གོང་དང་མ་འདྲ། ཞེ་དྲག་འགྱུར་བ་ཕྱིན་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ནམ་རྒྱུན་ཞུ་ཞུ་ནང་བཞིན་གྱི་བརྩི་བཀུར་ཞུ་ཡ་ལ་སོགས་པ་དེ་ཚོའི་གྲས་དེ་ཨེ་ནི་ཞུ་གི་ཡོད་མ་རེད་ཞུ་བ། དེའི་གོང་ལ་དཔེ་ཆུང་ཆུང་ཆ་བཞག་པ་ཡིན་ན། དཔེར་ན་དེའི་གོང་ལ་ཡིན་ན་ལྷ་ས་ལ་རྒྱ་མི་རང་གིས་བཙུགས་པའི་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་དེ་ཚོའི་གྲས་ཀྱི་ལོ་གཅིག་ལ་མཇལ་ཁ་ཐེངས་གཉིས་གཉིས་ཞུ་གི་རེད། དབྱར་མཇལ་གཅིག་དགུན་མཇལ་གཅིག་ཞུ་མཇལ་ཁ་ཞུ་གི་རེད། དེ་ཚོ་ཚང་མ་ལོག་འཐེན་སོང་། སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ག་དང་ནོར་བུ་གླིང་ནས་རྩེ་ལ་ཆིབས་བསྒྱུར་བྱས་ནས་ཆིབས་བསྒྱུར་རྒྱས་པར་དེ་འདྲས་ཡང་ནོར་བུ་གླིང་ནས་ལྷ་ས་ལ་སོགས་པ་དེ་འདྲའི་ཆིབས་བསྒྱུར་གྱི་སྐབས་ལ། རྒྱ་མིའི་དམག་མི་ཉུང་ཤས་ཅིག་གི་རུ་གྲས་ཅིག་དང་ཁོང་ཚོ་དཔོན་རིགས་ཁ་ཤས་ཅིག་གི་གཡུ་ཐོག་གི་རྒྱབ་ལོགས་དེ་གྲལ་བསྒྲིགས་ནས་བཅར་ནས་གྲལ་བསྒྲིགས་ནས་མཇལ་དར་བཅར་ནས་གུས་འདུད་སོགས་ཀྱི་ཡོང་གི་རེད། དེའི་གོང་ལ་ལོ་ལྟར་རེ་བཞིན་དེ་ཚོ་འཐེན་སོང་། དེ་ཚོའི་འཐེན་སོང་། ཨེ་ནི། དེས་མ་ཚད་པའི་སྐད་ཆ་ཚབས་ཆེ་ཅིག་ལ་ག་རེ་བཤད་པ་རེད་ཅེ་ན། ཕལ་ཆེར་བུད་མེད་ཚོགས་པ་ཡིན་མིན་ཡོད། བུད་མེད་ཚོགས་པའི་ཚོགས་འདུ་གཅིག་གི་ས་ལ་ཨེ་ནི་དེ་བཤད་འདུག་ཨང་། དེ་རིང་ཁ་སང་ལྷ་ས་ལ་ཤར་དྲི་མ་ཅན་ཅིག་ཡོད་རེད། ཤར་དྲི་མ་ཅན་ཅིག་ཡོད་པ་ཡིན་ཙང་དེ་ལ་སྦྲང་བུ་མང་པོ་འཁོར་གྱི་ཡོད་རེད། ད་ཤར་དྲི་མ་ཅན་དེ་མེད་པ་བཟོས་ན་སྦྲང་བུ་འཁོར་དོན་ཡོད་མ་རེད། སྐད་ཆ་དེ་བཤད་བཞག་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ད་གིན་ཞུས་ཞུས་རེད། 55ལོ་གཞུག་ནས་ཁམས་ཁུལ་དེ་བ་ལ་ཡ་དྲག་གནོན་བྱེད་ཡ་དེ་འགོ་ཚུགས། 56ལ་མུ་མཐུད་ཤུགས་ཆེ་རུ་ཕྱིན། དེ་འདྲ་བྱས་པ་ཡིན་ཙང་ད་ཨ་མདོའི་ཕྱོགས་ནས་ད་ཉུང་ཤས་ཙམ་མ་གཏོགས་སླེབས་ཡོད་མ་རེད། ད་ཁམས་ཁུལ་ས་ཁུལ་མང་པོ་ཞེ་པོ་ཅིག་ནས་ད་བོད་མི་བྲོས་བྱོལ་མང་པོ་ཞིག་ལྷ་ས་ལ་སླེབས། ལྷ་སའི་གྲོང་ཁྱེར་གྱི་གླིང་སྐོར་ཕྱི་ལོགས་ལ་གུར་ཕུབ་བྱས་བསྡད། མི་མང་པོ་ཞེ་པོ་ཅིག་འཛོམས། ཐུག་བྱས་ཡོད་རེད་པ། ད་སྦྲང་བུ་འཁོར་ཟེར་གྱི་དེ་གས་དེ་ལ་ཟེར་ཡོད་རེད། ད་སྦྲང་བུ་དེ་དེ་བོད་ལ་ཁ་ལོག་ནས་ཡོད་རེད། ད་ཤ་དྲི་མ་ཅན་དེ་སུ་རེད། མཛུབ་གུ་བཙུགས་ས་ག་པར་བཙུགས་རེད། ད་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་གོ་ས་རྩ་ནས་མེད་པ་ཅིག་སྐད་ཆ་དེ་འདྲས་དངོས་སུ་བཤད་རེད། བུད་མེད་ཚོགས་པའི་ཚོགས་འདུའི་ནང་ལ། དེ་འདྲས་ཀྱི་རྣམ་འགྱུར་སྡུག་ཅག་བསྟན་གྱི་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་མཐའ་གཅིག་ཏུ་ཐུགས་བཞེད་ས་མེད་ཞུ་ན། དགོངས་པ་གུ་རུ་ཡང་ཡང་ཐག་ཆོད་ནས། དེ་འདྲས་ཅིག་གནས་ཚུལ་ཁྲ་ལ་ཕྲན་བུ་འགྲིག་མ་འགྲིག་བྱུང་བ་ལ་གཟིགས་ཅིག་འཁྲུག་རྐྱེན་རེད་པ་ཅིག་ལ་ཐུགས་མ་སྤྲོ་བ་ཅིག་རྩ་ནས་མ་གནང་བྱས་ནས་མུ་མཐུད་ནས་འབྲེལ་བ་སྔ་རྒྱུན་ནང་བཞིན་ཡིན་ཤག་ཤག་བྱས་ནས་གནང་གི་ཡོད་རེད། མུ་མཐུད་ནས་གནང་གི་རེད། མུ་མཐུད་ནས་གནང་པའི་འབྲས་བུ་ལ་མཐའ་མའི་དུས་ལ་ཨེ་ནོ། 59ལོའི་ལྷ་སའི་ཟིང་འཁྲུག་ཡོང་རྐྱེན་གྱིས་རྒྱ་མིའི་དམག་སྒར་ནང་ལ་གདན་ཞུ་ཕུལ་བ་རེད། དམག་སྒར་ནང་ལ་གདན་ཞུ་ཕུལ་བ་རེད། དེ་ལས་ཨེ་ནི་འགྲིག་གི་རེད། ཡོང་གི་ཡིན་ཟེར་བྱས་ནས་བཀའ་བཞེས་གནང་བ་རེད་བ། ད་ག་ཚོད་ཅིག་ཐུགས་བཞེད་ས་མེད་ཞུ་ན་ག་རེ་ཟེར་དགོས་རེད། ཡིད་ཆེས་དང་ཐུགས་བློས་བཀལ་གནང་གི་ཡོད་རེད། རྣམ་རྟོག་གི་ཕ་ཆུང་ང་གཅིག་གཅིག་གཅིག་རེ་དགོངས་སྐོར་ཁྱོན་ནས་གནང་གི་ཡོད་མ་རེད། ད་59ལོ་ལ་དམག་སྒར་ལ་ཆིབས་བསྒྱུར་གནང་ཡག་གི་གནས་ཚུལ་དེ། ལྷ་སའི་མི་མང་གིས་གཅིག་གོ། འདི་བློ་ཡུལ་ལ་མ་ཤོང་བའི་གནས་ཚུལ་ཞིག་ཡིན་དུས་ཙ་ནས་ཨ་ནི་ནོར་བུ་གླིང་ལ་ཡོང་ད་ཆིབས་བསྒྱུར་མ་གནང་རོགས་ཕྱག་འཚལ་ཞུས། སྐད་འབོད་ཞུས། ཨ་ནི་རྒྱ་མི་དེ་ཐད་ཀའི་ཐུགས་བཞེད་ས་མ་ཞུས་ན་འབྲེལ་བ་རག་གོ། དབང་མེད་ལ་ཆད་བྱས་ཐུགས་བྱུང་བ་རེད་པ། དེ་འདྲས་བྱུང་བ་རེད། དེ་བྱུང་དུས་ཙ་ནས་ཨ་ནི་མཐའ་མའི་དུས་ལ། མཐར་ཐུག་དེ་ལ་ཨ་ནི་རྒྱ་གར་ཆིབས་བསྒྱུར་གནང་ཡག་གི་དགོངས་གཞི་དེ་བྱུང་། དེ་ཐུགས་ཐག་བཅད་པ་ན་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ནས་སྐྱོན་སྐུ་ངལ་རྩ་ནས་མེད་པ་བྱས། གྲ་མ་འགྲིག་རྩ་ནས་མ་ཐོན་པའི་ཚུལ་ནས་ཆིབས་བསྒྱུར་གནང་ཐུབ་པ་རེད། ད་དེ་ཆིབས་བསྒྱུར་གནང་ཐུབ་པ་དེ། ད་ང་རའི་རྨོངས་པའི་བསམ་ཚུལ་མཐོང་ཚུལ་བྱས་པ་ཡིན་ན་ཧ་ལས་པའི་བཀའ་དྲིན་ཆེན་པོ་དང་མཛད་རྗེས་ཆེན་པོ་རེད་བསམ་གི། གལ་སྲིད་ཆིབས་བསྒྱུར་གནང་ཐུབ་མེད་པ་ཡིན་ན་ཨ་ནི་ག་འདྲས་ཅིག་ཡོང་གི་རེད། གནས་ཚུལ་ག་རེ་ཡོང་གི་རེད། ད་དེ་དངོས་སུ་མ་བྱུང་བ་ཡིན་ཙང་ང་ཚོས་འདི་ཡོང་གི་རེད་བཤད་ད་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་ཚོད་དཔག་བྱེད་ཡ་ཅིག་ད་དཔེ་གསལ་པོ་ཅིག་ད་ང་ཚོ་ལ་ཡོད་རེད་པ། ག་རེ་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ག་རེ་བྱུང་བ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ནི་ཡིག་འབྲུ་70000སྙན་ཞུ་བཏོན་པ་ལ་བརྟེན་ནས་ཉེས་པ་ཕོག་སྟེ་ད་ལོ་རབས་60པའི་ནང་བཙོན་འཇུག་བྱས་པ་དང་། ཡང་རིག་གནས་གསར་བརྗེ་ཆེན་མོ་གི་ཁྲོད་དུ་དཀའ་ལས་ཚད་ལས་བརྒལ་བ་མྱངས་ཤིང་། 1977གི་ལོ་ལ་བཙོན་ཁང་ནང་ནས་གློད་གྲོལ་བཏང་སྟེ་1982ལོ་བར་དུ་ད་པེ་ཅིན་དུ་བཟང་བཙོན་ལ་བཅུག་པ་ཞིག་རེད། ད་གོང་དུ་བསྟན་པའི་བརྙན་པར་འདི་ནི་ད་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱིས་འགྲེམས་སྤེལ་བྱས་པའི་ད་བརྙན་འཕྲིན་ཟིག་ཚོུད་གཉིས་དང་ཕྱེད་ཀ་ཅན་ཞིག་ཡོད་པ་དེ་གི་ནང་གི་ཚན་པ་ཞིག་ཡིན། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གི་ནང་དུ་ད་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་མོ་འབྲས་སྤུངས་ཀྱི་ནང་དུ་འཚོགས་བཞིན་པའི་ནང་ཆོས་དང་ཚན་རིག་གི་བགྲོ་གླེང་གི་ཚོགས་འདུའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། ད་དེ་བཞིན་དུ་ངོ་སྤྲོད་བྱེད་རྒྱུ་གཞན་ཞིག་ལ་ད་འདི་ག་ཨ་རིའི་སྲིད་འཛིན་ཨོ་བྷ་མ་གི་སྲིད་འཛིན་གྱི་ཁྲི་སྟོན་ཐེངས་གཉིས་པ་དེ་ནི་ད་གཟའ་ཟླ་བའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཞོགས་པའི་ཆུ་ཚོད་11པ་ནས་འགོ་ཚུགས་ཀྱི་ཡོད་པ་དང་། ད་མཛད་སྒོ་དེ་ནི་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་དྲ་གནས་ཀྱི་སྟེང་དུ་ཐད་གཏོང་བྱ་རྒྱུ་ཡིན་པ་དང་། ཡང་དེ་བཞིན་དུ་ང་རང་ཚོ་རླུང་འཕྲིན་གྱི་ལས་རིམ་གྱི་ནང་དུ་ཡང་ཐད་ཀར་གཏོང་རྒྱུ་ཡིན་པའི་དེ་དོན་དགོངས་འཇགས་ཡོད་པ་ཚད། ད་ལྟ་ང་རང་ཚོས་ཨ་རིའི་གི་སྲིད་འཛིན་ཁྲི་སྟོན་ལ་གྲ་སྒྲིག་བྱེད་བཞིན་པའི་རྣམ་པ་ཞིག་ནི་ང་རང་ཚོ་ཡང་ད་འདི་ག་ཨ་རིའི་ལས་ཁུངས་ཀྱི་ཐག་ཉེ་རུ་ཡོད་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་བརྙན་པར་དེ་ཞིག་སྟོན་གྱི་ཡིན། ད་ལྟ་ཚང་མ་གིས་མཐོང་བཞིན་པ་འདི་ནི་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དེ་ཡིན་པ་དང་། ད་ལྟ་ད་སྟ་གོན་བྱེད་དང་བྱེད་བཞིན་པ་ཡིན་པའི་རྐྱེན་གྱིས་ད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་གཟའ་ཟླ་བའི་ཉིན་འདི་ག་ཨ་རིའི་རླུང་འཕྲིན་ལ་གསན་པ་དང་ཡང་ན་ང་རང་ཚོ་བརྙན་པར་སྒང་ལ་བལྟས་པ་ཡིན་ན་ཨ་རིའི་སྲིད་འཛིན་གྱི་ཁྲི་སྟོན་དེ་ད་དུས་ཚོད་ལྟར་གཏོང་རྒྱུ་ཡིན། རྣམ་པ་ཚོས་དེ་རིང་གི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་བ་དང་བཅས། ཨ་རིའི་གྲོས་ཚོགས་ཀྱི་བརྙན་པར་འདི་དང་བཅས་ད་ང་རང་དེ་རིང་ཚོ་ལས་རིམ་འདི་མཇུག་སྒྲིལ་བ་ཡིན། ཐུགས་རྗེ་ཆེ།